གཟིགས་མོ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་དང་པོའི་ཚེས་12དང་ཕྱི་ཟླ་2པའི་ཚེས་28གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། འབའ་ཐང་རྫོང་གིས་གསེར་གཞིའི་བུམ་པ་དང་ཁྱུང་ཆེན་བུམ་པའི་སྤོ་ལོ་ཡི་རྒྱལ་ཕམ་ཐག་གཅོད་ཀྱི་འགྲན་བསྡུར་སྤེལ་བ། འབའ་ཐང་གི་གནས་སྤོ་མང་ཚོགས་ཀྱིས་ལོ་གསར་སྤྲོ་སྣང་ལྡན་པའི་ངང་ནས་རོལ་བ། འབའ་ཐང་རྫོང་གིས་གསེར་གཞིའི་བུམ་པ་དང་ཁྱུང་ཆེན་བུམ་པའི་སྤོ་ལོ་ཡི་རྒྱལ་ཕམ་ཐག་གཅོད་ཀྱི་འགྲན་བསྡུར་སྤེལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་2པའི་ཚེས་27ཉིན། འབའ་ཐང་རྫོང་གི་ལོ་གསར་བསུ་བའི་བུད་མེད་ཀྱི་གསེར་གཞིའི་བུམ་པའི་སྤོ་ལོ་འགྲན་བསྡུར་སྐབས་གསུམ་པ་དང་བུ་ཡི་ཁྱུང་ཆེན་བུམ་པའི་སྤོ་ལོ་འགྲན་བསྡུར་སྐབས་15པ་བཅས་སི་ཁྲོན་དང་ཡུན་ནན་བོད་ལྗོངས་འབྲེལ་མཚམས་ཀྱི་ལྟེ་བའི་ལུས་རྩལ་ཁང་དུ་སྤེལ་བ་རེད། འགྲན་ར་ཡི་ཕྱི་ནང་ཀུན་ཏུ་ཐལ་མོའི་ལྡིར་སྒྲ་རྒྱུན་ཆད་མེད་པ་དང་། འབའ་བའི་ན་གཞོན་གྱིས་བློ་བརྟན་འགྱུར་མེད་ཀྱིས་འབད་བརྩོན་བྱས་པའི་ལུས་རྩལ་གྱི་ཉམས་འགྱུར་མངོན་པར་མ་ཟད། ལོ་གསར་ལ་གསོན་ཤུགས་ཆེན་པོ་བསྣན་ཡོད། རྫོང་ཨུའི་ཧྲུའུ་ཅི་གཞོན་པ་རྫོང་དཔོན་ཤ་ཅིན་མོ་དང་རྫོང་རིམ་པའི་འགོ་ཁྲིད་བྱེད་སྒོར་ཞུགས་པ་རེད། སྔ་དྲོ་ལ། གསེར་གཞིའི་བུམ་པའི་བུད་མེད་སྤོ་ལོ་ཡི་རྟིང་རྩོད་འགྲན་བསྡུར་སྤེལ་ནས་ཛ་དྲག་གི་འགྲན་བསྡུར་བརྒྱུད། བྱ་ཁྱུང་གྲོང་རྡལ་འཐུས་མི་རུ་ཁག་ལ་ད་ཐེངས་ཀྱི་གསེར་གཞིའི་བུམ་པའི་བུད་མེད་སྤོ་ལོ་འགྲན་བསྡུར་གྱི་ཨང་དང་པོའི་བྱ་དགའ་ཐོབ་པ་རེད། ཕྱི་དྲོར། ཁྱུང་ཆེན་བུམ་པའི་བུ་རྣམས་ཀྱི་སྤོ་ལོ་ཡི་རྟིང་རྩོད་འགྲན་བསྡུར་བྱས་ནས། ལི་ཡུལ་དང་སྡེ་བདག་མཉམ་འབྲེལ་རུ་ཁག་ལ་ད་ཐེངས་ཀྱི་ཁྱུང་ཆེན་བུམ་པའི་བུ་ཡི་སྤོ་ལོ་འགྲན་བསྡུར་གྱི་ཨང་དང་པོའི་བྱ་དགའ་ཐོབ་པ་རེད། ད་ཐེངས་སྤོ་ལོ་འགྲན་བསྡུར་གྱིས་མང་ཚོགས་ཀྱི་དུས་ཆེན་ལ་གསོན་ཤུགས་སྔར་བས་ཕུན་སུམ་ཇེ་ཚོགས་སུ་གཏོང་བ་དང་། དམངས་ཡོངས་ཀྱི་ལུས་སྦྱོང་གི་རྣམ་པ་ཟབ་མོ་བསྐྲུན་ཡོད་ལ། མང་ཚོགས་ཀྱི་མཐུན་སྒྲིལ་དང་འབད་བརྩོན་གྱི་སྙིང་སྟོབས་དེ་བས་ལྡན་པའི་ལོ་གསར་གྱི་ལེའུ་ཐུན་མོང་ཐོག་འབྲི་རྒྱུ་ལ་སྐུལ་མ་གཏོང་བཞིན་ཡོད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་གི་གནས་སྤོ་མང་ཚོགས་ཀྱིས་ལོ་གསར་སྤྲོ་སྣང་ལྡན་པའི་ངང་ནས་རོལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་2པའི་ཚེས་23ཉིན། མང་ཚོགས་ཀྱིས་རང་བརྩོན་རང་ཁྲིད་ངང་རྡོ་གཞུང་གྲོང་ཚོ་གསར་པ་ལ་འཕྲོད་བསྟེན་བྱེད་འགོ་ཚུགས་པ་རེད། འབའ་ཐང་རྫོང་རྡོ་གཞུང་གྲོང་ཚོ་གསར་པ་ལ་གནས་སྤོ་བྱས་ཚེ། བོད་ལུགས་ཀྱི་ཡུལ་མིའི་སྡོད་ཁང་གསར་རྐྱང་རྣམས་ཀྱི་ཁང་ཀླད་ཐོག་ཏུ་སྐར་ལྔའི་དར་དམར་རླུང་གིས་གཡོ་བཞིན་ཡོད་པ་དང་། གྲོང་མི་ཚོས་དུས་ཆེན་གྱི་གྱོན་ཆས་གྱོན་ནས་གྲོང་ཚོ་ཡི་ཐང་ཆེན་དུ་འདུས་པ་རེད། པི་ཝང་གི་སྒྲ་གྲགས་མ་ཐག་མི་རྣམས་ཀྱིས་འཕྲོད་བསྟེན་བྱས་ཤིང་། གར་སྟེགས་འོག་གི་མང་ཚོགས་ཀྱི་ཡིད་དབང་འཕྲོག་པ་རེད། ལོ་གསར་གྱི་བྲོ་བ་ཟབ་མོ་དེ་དགོད་སྒྲ་ཡི་ཁྲོད་དུ་བཞུར་ཡོད་ལ། གནས་སྤོ་མང་ཚོགས་ཀྱི་འཚོ་བ་བཟང་པོ་ཡང་མཚོན་ཡོད། རྡོ་གཞུང་གྲོང་རྡལ་སོགས་གྲོང་ཚོ་གསུམ་ཐོག་མར་འབའ་ཐང་རྫོང་གི་ལྷོ་སྣེ་རུ་གནས་པ་དང་། གློག་ཤུགས་དཀོན་པ། འགྲིམ་འགྲུལ་སྟབས་བདེ་མེད་པ། གནམ་གཤིས་ངན་པ། རང་བྱུང་གནོད་འཚེ་འབྱུང་སླ་བ་བཅས་དཔེ་མཚོན་གྱི་ས་ཁུལ་ཡིན་པས། 2016ལོར་འབའ་ཐང་རྫོང་གི་དབུལ་སྐྱོར་གནས་སྤོ་དང་ས་ཞིང་ཉེན་འགོག་གནས་སྤོ་སྲིད་ཇུས་དང་། དེ་བཞིན་ཆུ་རྒྱུན་གཉིས་ཀྱི་འཛུགས་སྐྲུན་རོགས་སྐྱོར་སྟོབས་ཤུགས་བསྡུ་སྒྲིལ་བྱས་ཏེ། གྲོང་ཚོ་གསུམ་གྱི་དུད་ཚང་119དང་གྲོང་མི་595གྲོང་ཚོ་གསར་པ་ལ་གནས་སྤོ་བྱས་པ་མ་ཟད། ད་དུང་རྨང་གཞི་ཡི་སྒྲིག་བཀོད་དང་ཐོན་ལས་མཉམ་སྤེལ་མངོན་འགྱུར་བྱས་པ་རེད། ན་འགོ་ཆུ་ལོག་གནས་སྤོ་གྲོང་གསར་གྱི་ལོ་གསར་དགོང་ཚོགས་བྱེད་སྒོ་སྤེལ་ཡུལ་དུ་སྤྲོ་སྣང་གིས་ཁེངས་ཤིང་། གྲོང་མི་ཚོས་རེས་འཁོར་གྱི་འཕྲོད་བསྟེན་བྱེད་པ་དེའི་ནང་། སྲོལ་རྒྱུན་གྱི་འབའ་གཞས་ནི་དེ་བས་ཀྱང་གསོན་ཉམས་ལྡན་ཡོད། གནས་སྤོ་བྱས་རྗེས་འཚོ་བ་གསར་པའི་སྤྲོ་སྣང་དེ་གཞས་དང་ཞབས་བྲོ་ཡི་གོམ་སྟབས་སུ་འདྲེས་ཡོད་ལ། བདེ་སྐྱིད་ལྡན་པའི་འཛུམ་མདངས་རེ་རེ་ལས་དུས་རབས་གསར་པའི་གྲོང་གསེབ་ཁྱོན་ཡོངས་ནས་དར་རྒྱས་ཡོང་བའི་རྣམ་པ་མཚོན་ཡོད། དེ་སྔ་ཡི་ན་འགོ་གྲོང་ཚོ་ནི་འབྲི་ཆུ་ཡི་འགྲམ་གྱི་གྲོག་རོང་གི་དབུས་ཁུལ་དུ་ཆགས་ཡོད་པས། འཕེལ་རྒྱས་ལ་ཚོད་འཛིན་ཐེབས་ནས་2015ལོར་སོ་བ་ལུང་ཤང་ཆུ་ཤུགས་གློག་འདོན་འཛུགས་སྐྲུན་བྱེད་འགོ་ཚུགས་པ་དང་ཆབས་ཅིག་ན་འགོ་གྲོང་ཚོ་ཡང་གནས་སྤོའི་འཆར་འགོད་ནང་ཚུད་ཡོད་པས། 2021ལོར་གྲོང་ཚོ་ཧྲིལ་པོ་རྒྱ་ལམ་31གྱི་འགྲམ་གྱི་གྲོང་ཚོ་གསར་པའི་ནང་དུ་གནས་སྤོ་བྱས་ནས། འགྲིམ་འགྲུལ་སྟབས་བདེ་ཡོང་བར་བརྟེན་གྲོང་གསེབ་ཡུལ་སྐོར་འཕེལ་རྒྱས་ཀྱི་ལེའུ་གསར་པ་ཕྱེ་བ་རེད། དེ་ནས་བཟུང་སྡོད་ཁང་དང་ཐུན་མོང་དཔལ་འབྱོར་གྱི་རྣམ་པ་འཚོལ་ཞིབ་བྱས་ཏེ། གྲོང་གསེབ་ཀྱི་ཡུལ་སྐོར་འཕེལ་རྒྱས་ཤུགས་ཆེན་བཏང་བ་རེད། དེ་བས། ད་ཐེངས་ཀྱི་ལོ་གསར་དགོང་ཚོགས་ནི་ཁོང་ཚོས་འཚོ་བ་གསར་པ་ལ་མངོན་འགྱུར་དང་མཛེས་སྡུག་ལྡན་པའི་འབྱུང་འགྱུར་ལ་རེ་སྒུག་བྱེད་པའི་རིག་གནས་ཀྱི་སྒེའུ་ཁུང་གལ་ཆེན་ཞིག་ཡིན་ལ། གྲོང་གསེབ་ཀྱི་ཡུལ་སྐོར་གྲུབ་འབྲས་འགྲེམས་སྟོན་བྱེད་པའི་མིང་བྱང་ཞིག་ཀྱང་ཡིན། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་རྣམ་པ། དེ་ལས་མང་བའི་གསར་འགྱུར་ལ་གཟིགས་བསམ་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་ཨང་ཤེར་བརྒྱུད་ནས་ང་ཚོ་ལ་དོ་སྣང་བྱེད་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་ཚང་མ་བདེ་མོ། གཟིགས་མོ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་དང་པོའི་ཚེས་19དང་ཕྱི་ཟླ་གསུམ་པའི་ཚེས་7གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། འབའ་ཐང་རྫོང་གིས་མ་འཇོག་རྣམ་གྲངས་ལྟ་རྟོག་སྦྱོང་བརྡར་དང་2026ལོར་རྣམ་གྲངས་བཀོད་འདོམས་པུའུ་ཡི་ཚོགས་འདུ་ཐེངས་དང་པོ་འཚོགས་པ། ལྷ་བ་ཆུ་གློག་ས་ཚུགས་ཀྱིས་ནུས་ཤུགས་ཡོད་རྒུས་ལས་རིགས་དང་ལས་འགོ་བཙུགས་པ། འབའ་ཐང་རྫོང་སྲིད་དོན་ཞབས་ཞུ་ལྟེ་གནས་ཀྱིས་ལོ་སར་ཚར་རྗེས་སུ་ལས་འགོ་དངོས་སུ་བཙུགས་པ། འབའ་ཐང་རྫོང་གིས་མ་འཇོག་རྣམ་གྲངས་ལྟ་རྟོག་སྦྱོང་བརྡར་དང་2026ལོར་རྣམ་གྲངས་བཀོད་འདོམས་པུའུ་ཡི་ཚོགས་འདུ་ཐེངས་དང་པོ་འཚོགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་3པའི་ཚེས་3ཉིན་དཀར་མཛེས་ཁུལ་དུ་ལག་ལེན་བྱེད་སྒོ་ཡི་སྐུལ་སློང་བཀོད་སྒྲིག་ཚོགས་འདུ་འཚོགས་རྗེས། འབའ་ཐང་རྫོང་ཨུ་དང་རྫོང་སྲིད་གཞུང་གི་མ་འཇོག་རིགས་ཀྱི་རྣམ་གྲངས་ལྟ་རྟོག་སྦྱོང་བརྡར་དང་2026ལོར་རྣམ་གྲངས་བཀོད་འདོམས་པུའུ་ཡི་ཚོགས་འདུ་ཐེངས་དང་པོ་འཚོགས་པ་རེད། རྫོང་ཨུའི་ཧྲུའུ་ཅི་གཞོན་པ་རྫོང་དཔོན་ཤ་ཆེན་མོང་གིས་ཚོགས་འདུ་ཡི་གཙོ་སྐྱོང་གནང་བ་དང་འབྲེལ་གསུང་བཤད་ཀྱང་གནང་བ་རེད། རྫོང་ཨུའི་རྒྱུན་ལས་ཨུ་ཡོན་རྒྱུན་ལས་རྫོང་དཔོན་གཞོན་པ་ཧུའུ་ཡུང་དང་། རྫོང་སྲིད་གཞུང་གི་རྫོང་དཔོན་གཞོན་པ་ཏིང་ཧྲའོ་ཏུང་། བཀྲ་ཤིས་ཚེ་རིང་། ལི་ཅིན་ཧུའེ་བཅས་ཚོགས་འདུར་ཞུགས་པ་རེད། ཚོགས་འདུའི་ཐོག་དཔལ་འབྱོར་དམ་འཛིན་ཆེན་པོ་དང་རྣམ་གྲངས་འབད་བརྩོན་ཆེན་པོ་ཡི་ཚ་རླབས་མགྱོགས་མྱུར་ངང་སྤེལ་ནས། རྣམ་གྲངས་འཛུགས་སྐྲུན་ལ་བརྟེན་ནས་མ་འཇོག་དང་འཕར་སྣོན་བརྟན་པོ་ཡོང་བ་ལ་སྐུལ་འདེད་གཏོང་བ་དང་། འཕེལ་རྒྱས་ལ་བརྟེན་ནས་རྫོང་སྟོབས་ལྡན་དང་། དམངས་ཇེ་ཕྱུག་ཏུ་གཏོང་བར་ནུས་ཤུགས་ཡོད་རྒུས་འགན་སྲུང་བྱས་ཏེ། ལོ་ཧྲིལ་པོ་ཡི་ལས་དོན་ལ་རྨང་གཞི་བརྟན་པོ་བཏིང་ནས། རྫོང་ཨུ་དང་རྫོང་ཡོངས་ཀྱི་མི་དམངས་ལ་དཔལ་འབྱོར་གྱི་དྲིན་ལན་ལེགས་པོ་སྤྲོད་དགོས། ཚོགས་འདུའི་ཐོག་ངོས་འཛིན་བྱེད་ཤུགས་ཆེ་རུ་གཏོང་བ་དང་ཧེ་བག་ལ་མཐོང་ཆེན་བྱས་ཏེ། དཔལ་འབྱོར་རྣམ་གྲངས་ལས་དོན་གྱི་ཛ་དྲག་གི་འདུ་ཤེས་ཏན་ཏིག་ཆེ་རུ་གཏོང་དགོས། འདས་ཟིན་པའི་ལོ་གཅིག་ནང་། འབའ་ཐང་རྫོང་གིས་རྣམ་གྲངས་འཛུགས་སྐྲུན་ལྟེ་བར་འཛིན་རྒྱུ་མཐའ་འཁྱོངས་བྱས་ཏེ། འདུ་ཤེས་བརྟན་པོ་བཙུགས་ནས་རྣམ་གྲངས་འགག་སྒྲོལ་ཐད་དགེ་མཚན་ལྡན་པའི་གྲུབ་འབྲས་ཐོབ་ཡོད་མོད། འོན་ཀྱང་འཕེལ་རྒྱས་དམིགས་ཚད་དང་བསྡུར་ན། རྣམ་གྲངས་ཀྱི་དུས་སྔ་རྗེས་སུ་ལུས་པ་དང་། རྒྱུ་རྐྱེན་གཙོ་བོ་ཡི་འགན་སྲུང་མི་འདང་བ། གསོག་འཇོག་སྤུས་ཚད་མི་མཐོ་བ། སྐུལ་འདེད་དལ་བ་སོགས་ཀྱི་ཞན་ཆ་སྔར་བཞིན་གནས་ཡོད་པས། དཔལ་འབྱོར་རྒྱུན་མཐུད་ངང་འཕར་བའི་རྨང་གཞི་ད་དུང་བརྟན་པོ་མེད་པས། རྫོང་ཡོངས་ཀྱི་གོང་འོག་གིས་འགན་འཁྲི་དམ་ཟབ་དང་གོ་སྐབས་དམ་འཛིན་བྱས་ཏེ། ནུས་ཤུགས་སྔར་ལས་ཆེ་བའི་སྒོ་ནས་རྣམ་གྲངས་དམ་འཛིན་དང་འཕེལ་རྒྱས་ལ་སྐུལ་འདེད་བཅས་བྱ་དགོས། ཕན་འབྲས་དངོས་ལ་བརྟེན་ནས་དམིགས་ཚད་ལས་འགན་ལེགས་འགྲུབ་ཡོང་བ་ལ་འགན་ལེན་བྱེད་དགོས། རྫོང་རིམ་པའི་འགོ་ཁྲིད་ཀྱིས་སྣེ་ཁྲིད་དེ། དཔེ་སྟོན་དང་མཐོ་ཤོས་དང་པོ་ཡི་བཀོད་གཏོང་བྱེད་དགོས་པ་དང་། དོན་འཁྱོལ་ལམ་སྲོལ་འཐུས་ཚང་དུ་གཏོང་བ་དང་། ལྟ་སྐུལ་བྱེད་ཤུགས་ཆེ་རུ་གཏོང་བ། ཟླ་རེ་ཡི་བརྡ་ཁྱབ་དང་ལོ་རེ་ཡི་དཔྱད་གཞི་ལག་ལེན་བསྟར་དགོས། གོང་གཏོགས་རྗེས་མའི་རྣམ་གྲངས་འཛུགས་སྐྲུན་ལས་དོན་བཀོད་སྒྲིག་བཅས་བྱས་པ་རེད། ད་ཐེངས་ཀྱི་ཚོགས་འདུ་ལས། རྣམ་གྲངས་སྦྱོང་བརྡར་དང་ལས་ཀ་ཡི་ཚོགས་འདུ་ཟུང་འབྲེལ་གྱི་བྱ་ཐབས་སྤྱད་དེ། གྲོང་གསེབ་དང་གཙོ་གནད་རྣམ་གྲངས་འཛུགས་སྐྲུན་ས་གནས་ཐོག་བསྐྱོད་དེ་ལྟ་ཞིབ་བྱས་པ་རེད། ལྟ་ཞིབ་ཚོགས་ཆུང་གིས། མཐོ་ཤོས་དང་པོ་ཡི་ཡུལ་དངོས་ལ་ལྟ་རྒྱུ་དང་། གནད་ལ་འཁེལ་བའི་ཐབས་ཇུས་ལག་བསྟར་དང་བྱེད་ཐབས་གཏན་འཁེལ་བཅས་བྱས་ཏེ། ལག་ལེན་དངོས་དང་ཕན་འབྲས་དངོས་ལ་བརྟེན་ནས། དུས་ཚིགས་དང་པོ་ཡི་ལས་དོན་ལ་ཕན་འབྲས་ཐོན་པ་དང་། སྤུས་ཚད་མཐོ་རུ་འགྲོ་རྒྱུ་ལ་འགན་ལེན་བྱས་པ་རེད། རྫོང་རིམ་པའི་སྡེ་ཁག་ཁག་གི་འགན་འཁུར་བ་གཙོ་བོ་སོགས་ཚོགས་འདུའི་ནང་ཞུགས་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། ལྷ་བ་ཆུ་གློག་ས་ཚུགས་ཀྱིས་ནུས་ཤུགས་ཡོད་རྒུས་ལས་རིགས་དང་ལས་འགོ་བཙུགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ལོ་གསར་པ་འགོ་ཚུགས་མ་ཐག་འབའ་ཐང་རྫོང་གིས་ཞིང་ཆེན་ཡོངས་ཀྱི་དཔྱིད་གསར་དུས་ཆེན་རྗེས་ཀྱི་ཚོགས་འདུ་དང་པོ་དང་། ཁུལ་ཨུ་གི་མྱུར་སྒྲུབ་ལ་བརྩི་མཐོང་། དངོས་སྒྲུབ་ལ་ཧུར་བརྩོན། དཀའ་སྒྲུབ་ལ་མི་སྐྲག་ཐབས་སྒྲུབ་ལ་མཁས་པ། བརྗོད་དོན་གཙོ་བོའི་ལག་ལེན་བྱེད་སྒོའི་བཀོད་སྒྲིག་བླང་བྱ་ཁྱོན་ཡོངས་ནས་དོན་འཁྱོལ་བྱས་པས། རྫོང་ཨུ་གི་གོང་འོག་ཚང་མས་དཔལ་འབྱོར་དམ་འཛིན་ཆེན་མོ་དང་རྣམ་གྲངས་ཆེན་མོ་སྒྲུབ་པའི་ཚ་རླབས་མགྱོགས་མྱུར་ཕྱིན་ནས། ནུས་ཤུགས་ཡོད་རྒུས་ལས་འགོ་བརྩམས་པ་རེད། ཟླ་3པའི་ཚེས་4ཉིན། རྒྱལ་ཁབ་ཀྱི་ལོ་ལྔ་ཡི་འཆར་གཞི་14འི་ནང་གཏན་འཁེལ་བྱས་པའི་འབྲི་ཆུ་སྟོད་རྒྱུད་ཀྱི་ནུས་ཁུངས་གཙང་མའི་རྟེན་གཞིའི་གཙོ་གནད་ལས་གྲྭ་ལྷ་བ་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱ་ཡུལ་དུ། གསར་འགོད་པས་འཛུགས་སྐྲུན་ལས་འགན་ཁག་གིས་སྐུལ་འདེད་གང་མགྱོགས་གཏོང་བཞིན་ཡོད་པ་མཐོང་བྱུང་། རྣམ་གྲངས་དེ་དུས་ཆེན་རྗེས་སུ་ཁྱོན་ཡོངས་ནས་སླར་གསོ་བྱས་ཏེ། འཕྲུལ་ཆས་ཆེ་གྲས་མཁོ་ཤོས་བྱེད་པ་དང་། ཨར་ལས་མི་སྣའི་རང་འགན་བསྒྲུབས་ཏེ། གང་ས་གང་དུ་ལས་དོན་ལ་དཔའ་ངར་ཆེན་པོས་སྔོན་ཐོན་བརྩོན་ལེན་བྱེད་པའི་འོད་ཟེར་གྱི་རྣམ་པས་ཁྱབ་འདུག་རྣམ་གྲངས་འཛུགས་སྐྲུན་གྱི་གང་ལྟར་བརྟན་པའི་འགན་ལེན་བྱ་ཆེད། རྣམ་གྲངས་འཛུགས་སྐྲུན་ཚན་པས་ཐོག་མཐའ་བར་གསུམ་དུ་བདེ་འཇགས་ཐོན་སྐྱེད་ཀྱི་དམར་ཐིག་བརྟན་སྲུང་དང་། ལས་གྲྭ་འཛུགས་སྐྲུན་གྱི་སྤུས་ཚད་འགག་སྒོ་དམ་འཛིན་ནན་མོ་བྱས་ཏེ། དཔྱིད་དུས་ནས་བཟུང་ཨར་ལས་གོ་སྐབས་ཡག་ཤོས་དམ་འཛིན་གང་ལེགས་བཅས་བྱས་ནས། ཚན་རིག་དང་མཐུན་པའི་སྒོ་ནས་མི་ཤུགས་དང་འཕྲུལ་ཆས་ཐོན་ཁུངས་བཀོད་སྒྲིག་བྱས་ཏེ། འཕྲུལ་གློག་སྒྲིག་ཆས་སྒྲིག་སྦྱོར་དང་སྙོམས་སྒྲིག་ཚོད་ལྟའི་ལས་དོན་ལ་སྐུལ་སྤེལ་གཏོང་བཞིན་ཡོད། རྣམ་གྲངས་འཛུགས་སྐྲུན་གྱི་མྱུར་ཚད་མགྱོགས་སུ་ཕྱིན་ཏེ། ཕན་འབྲས་ཆེ་རུ་བཏང་ནས། གློག་ཤུགས་མཁོ་འདོན་འགན་ལེན་བརྟན་པོ་དང་བློ་གཏད་ཆོག་པ་རེད། ཐོན་སྐྱེད་བྱེད་འགོ་ཚུགས་པའི་འབའ་ཐང་ཆུ་ཤུགས་གློག་ཁང་དུ། མཁོ་ཤོས་སྲུང་སྐྱོང་མི་སྣས་ཆུ་ཚོད་24རིང་ལས་གནས་བརྟན་སྲུང་བྱས་ཏེ། དུས་ཐོག་ཏུ་ལྟ་ཞིབ་ཚད་ལེན་དང་སྐོར་ཞིབ་ཞིབ་ཚགས། མཁོ་ཤོས་སྲུང་སྐྱོང་ཚད་ལྡན་བཅས་བྱས་པ་བརྒྱུད་ནས། གློག་དྲ་བདེ་འཇགས་དང་བརྟན་པའི་ངང་མཁོ་སྤྲོད་ཐུབ་རྒྱུ་ལ་ནུས་ཤུགས་ཡོད་རྒུས་འགན་ལེན་བྱས་ནས། རྫོང་ཡོངས་ཁེ་ལས་ཀྱི་ཐོན་སྐྱེད་དང་མང་ཚོགས་ཀྱི་འཚོ་བའི་གློག་ཤུགས་ལ་བློ་ཁེལ་ཆོག་པའི་འགན་ལེན་བྱས་ཏེ། རྫོང་ཡོངས་ཀྱི་ལས་ཀ་སླར་གསོ་དང་ཐོན་སྐྱེད་སླར་གསོ་བྱ་ཆེད་གློག་ཤུགས་ཀྱི་སྲོག་རྩ་བརྟན་པོ་བཏོད་ཡོད་པ་རེད། འབའ་ཐང་རྫོང་གིས་རྣམ་གྲངས་ཆེན་མོ་དམ་འཛིན་བྱེད་པའི་ངར་ཤུགས་ལ་བརྟེན་ནས་ནུས་ཁུངས་མཁོ་འདོན་འགན་ལེན་དང་རྣམ་གྲངས་འཛུགས་སྐྲུན་ལ་ནུས་ཤུགས་ཡོད་རྒུས་སྐུལ་འདེད་བཏང་ནས། དངོས་གནས་དྲང་གནས་འཕེལ་རྒྱས་ཀྱི་ཕན་འབྲས་ལ་བརྟེན་ནས་དུས་ཚོད་དང་པོ་ལ་འགོ་ཚུགས་ཡག་པོ་ཡོང་རྒྱུའི་འགན་ལེན་བྱས་ཏེ། སྤུས་ཚད་མཐོ་བའི་འཕེལ་རྒྱས་ཀྱི་ལེའུ་གསར་པ་ཞིག་བརྩམས་བཞིན་ཡོད། གོང་གི་གསར་འགྱུར་རྣམས་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་རྫོང་སྲིད་དོན་ཞབས་ཞུ་ལྟེ་གནས་ཀྱིས་ལོ་གསར་ཚར་རྗེས་སུ་ལས་འགོ་དངོས་སུ་བཙུགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། དཔྱིད་གསར་དུས་ཆེན་གྱི་གུང་གསེང་ཚར་མ་ཐག་ལ། ཕ་ཡུལ་དུ་ལོག་མཁན་རྣམས་གཅིག་རྗེས་གཉིས་མཐུད་དུ་ཕྱིར་ལོག་པ་དང་བསྟུན་ནས། ལས་རིགས་ཁག་གི་ཁྱོན་ཡོངས་ནས་ལས་ཀ་དང་ཐོན་སྐྱེད་སླར་གསོ་བྱས་པས། འབའ་ཐང་རྫོང་སྲིད་དོན་ཞབས་ཞུ་ལྟེ་གནས་ལ་དཔྱིད་གསར་དུས་ཆེན་གྱི་ལས་སྒོ་སྒྲུབ་པའི་མཐོ་རླབས་དང་པོ་སླེབས་ཡོད། དུས་ཆེན་གྱི་གཟའ་འཁོར་དང་པོ་ལ་ཚོམས་ཆེན་ནང་དུ་བྱ་བ་སྒྲུབ་མཁན་མང་ཚོགས་རྒྱུན་མི་ཆད་པར་མང་བ་དང་། ཞབས་ཞུ་སྒེའུ་ཁུང་ཁག་གོ་རིམ་ལྡན་པར་གྱུར། ལས་དོན་མི་སྣ་ཡོངས་ཀྱིས་མགྱོགས་མྱུར་ངང་ལས་གནས་སུ་ལོག་ནས། མང་ཚོགས་དང་ཁེ་ལས་ལ་སྤུས་ལེགས་དང་ནུས་ཆེའི་ཞབས་ཞུ་མཁོ་འདོན་བྱས་ཏེ། ལོ་ཧྲིལ་པོའི་ལས་དོན་འགོ་ཚུགས་ཡག་པོ་ཞིག་བྱེད་རྒྱུ་ལ་ཤུགས་ཆེན་པོ་བརྒྱབ་པ་རེད། སྔ་དྲོའི་ཆུ་ཚོད་10པ་ལ་གསར་འགོད་པས་རྫོང་སྲིད་དོན་ཞབས་ཞུ་ལྟེ་གནས་ཀྱི་དོན་གྲུབ་ཚོམས་ཆེན་ནས་སྟོན་མཇུག་ནོར་རྫས་ཐོ་འགོད་དང་ཐོབ་ཐང་ལག་ཁྱེར་ལས་རིགས་སྒྲིག་སའི་སྒེའུ་ཁུང་མདུན་དུ། མང་ཚོགས་རྣམས་གོ་རིམ་ལྡན་པའི་ངང་སྒུག་བཞིན་ཡོད་པ་མཐོང་བྱུང་། ཞབས་ཞུ་སྤུས་ཚད་དང་ཕན་འབྲས་སྔར་བས་ཆེ་རུ་གཏོང་བ་དང་། མང་ཚོགས་ཀྱི་ལས་སྒྲུབ་སྒུག་པའི་དུས་ཚོད་ཐུང་ངུ་གཏོང་ཆེད། ལྟེ་གནས་ཀྱི་ཞབས་ཞུ་སྒེའུ་ཁུང་ཁག་གིས་ལས་ཀའི་ལམ་ལུགས་ཡག་པོ་དང་དོན་འཁྱོལ་ནན་མོ་བྱས་ནས། མང་ཚོགས་ལ་ལས་སྒྲུབ་ཉུང་བ་དང་བྱ་བ་སྒྲུབ་སླ་བ་ཏན་ཏན་བྱེད་དུ་བཅུག་སྟེ། སྒེའུ་ཁུང་ཞབས་ཞུའི་སྤུས་ཚད་མཐོ་རུ་དང་ཕན་འབྲས་ཆེ་རུ་བཏང་ནས། ཚོང་གཉེར་ཁོར་ཡུག་མུ་མཐུད་ལེགས་སུ་བཏང་སྟེ། རྫོང་ཁོངས་དཔལ་འབྱོར་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་སྒུལ་ཤུགས་སྣོན་བཞིན་ཡོད། ཚང་མས་ཟེར་བ་ལྟར། ལོ་གཅིག་གི་འཆར་གཞི་ནི་དཔྱིད་ཀ་ལ་ཐུག་ཡོད། སྲིད་དོན་ཚོམས་ཆེན་ནང་གི་བྲེལ་འཚུབ་ཆེ་བའི་གྲུ་གཟིངས་དང་། ལས་སྒྲུབ་མང་ཚོགས་ཀྱི་ཡིད་ཚིམ་པའི་འཛུམ་མདངས་བཅས་ཐུན་མོང་ཐོག་འབའ་ཐང་གི་ལོ་གསར་པའི་ནང་ལས་དོན་རྣམས་འགོ་ཡག་པོ་བརྩམས་པའི་ཆོད་སེམས་མངོན་ཐུབ་པ་མ་ཟད། ལོ་ཧྲིལ་པོའི་ནང་ལ་འབའ་ཐང་གི་དཔལ་འབྱོར་དང་སྤྱི་ཚོགས་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་སྒུལ་ཤུགས་ཡང་ཆེན་མོ་བསྣན་ཡོད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་རྫོང་སློབ་གྲྭ་ཁག་གིས་སློབ་སྐབས་གསར་པ་གསོན་ཤུགས་ལྡན་པའི་བྱ་འགུལ་སྣ་མང་ཁྲོད་ནས་སློབ་འགོ་ཚུགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། དཔྱིད་དུས་ཀྱི་སློབ་སྐབས་སླེབས་པ་དང་ཆབས་ཅིག་འབའ་ཐང་གི་སློབ་འབྲིང་དང་བྱིས་སློབ་ཁང་ཁག་གི་སློབ་མ་རྣམས་གཅིག་རྗེས་གཉིས་མཐུད་ངང་སློབ་གྲྭར་ཕྱིར་ལོག་པ་དང་། སློབ་གྲྭའི་ནང་དུ་གང་ས་ལ་བཞད་སྟོན་གྱི་རྣམ་པས་ཁེངས་འདུག་སློབ་གྲྭ་ཁག་གིས་སློབ་འགོ་ཚུགས་པའི་བྱ་འགུལ་སྤེལ་བ་དང་། ནན་ཏན་གྱི་བདེ་འཇགས་འགན་ལེན་བཅས་ཀྱི་ཁྲོད། སློབ་མ་ཚོས་སློབ་སྐབས་གསར་པ་ལ་འགོ་ཚུགས་ཐུབ་པ་རེད། ཟླ་3པའི་ཚེས་3ཉིན། འབའ་ཐང་རྫོང་མི་དམངས་སློབ་ཆུང་གི་སྒོ་ཁ་ནས། ནགས་ཚལ་རྩྭ་ཐང་གི་མེ་འགོག་མེ་གསོད་དང་། བསམ་བློ་ཆབ་སྲིད་སོགས་རྒྱུན་ཤེས་མཉམ་འདྲེས་ཀྱི་བྱ་དགའ་ཡོད་པའི་ཤེས་བྱའི་འགྲན་བསྡུར་ཞིག་སྤེལ་བཞིན་འདུག་སློབ་ཕྲུག་ཚོས་གང་མགྱོགས་ཀྱིས་ལན་བཏབ་ནས། བག་ཕེབས་ཀྱི་བྱ་འགུལ་ཁྲོད་ལ་སློབ་གྲྭའི་འཚོ་བ་གསར་པ་ཞིག་འགོ་ཚུགས་པ་རེད། དགེ་རྒན་རྣམས་སྔོན་ལ་ལས་གནས་སུ་བསྐྱོད་ནས། སློབ་གྲྭའི་ཐོག་ཁང་ནང་དགའ་སྤྲོའི་རྣམ་པས་ཁེངས་ནས། ཚོན་མདོག་སྣ་ལྔ་ཡི་དབུགས་ལྒང་དང་བྱིས་པའི་སྤྲོ་སྣང་གི་རྟ་གཞོང་བཅས་གྲ་སྒྲིག་བྱས་ཏེ། སློབ་མ་ཚང་མ་ལ་དགའ་བསུ་བྱས་པ་རེད། སློབ་ཕྲུག་ཚོའང་མཉམ་དུ་བསྡད་ནས། གུང་སེང་སྐབས་ཀྱི་དོན་དག་སོགས་ཕན་ཚུན་ཁ་བརྡ་བྱས་ནས། མིག་མདུན་ནང་སློབ་སྐབས་གསར་པ་ལ་རེ་སྒུག་བྱེད་བཞིན་ཡོད། དེ་དང་ཆབས་ཅིག་འབའ་ཐང་རྫོང་བྱིས་སློབ་ཁང་གི་མིང་ཐོ་འགོད་པའི་ལས་དོན་ཡང་གོ་རིམ་ལྡན་པའི་ངང་སྤེལ་བཞིན་ཡོད། ཁྱིམ་བདག་མི་ཉུང་བ་ཞིག་རང་འགུལ་ངང་སློབ་གྲྭ་ལ་ཡོང་ནས། དགེ་རྒན་ལ་རོགས་རམ་བྱས་ཏེ། སྒོ་དང་སྒེའུ་ཁུང་ཕྱེ་རྒྱུ་དང་ཉལ་ཁྲི་ལེགས་སྒྲིག་བྱས་ཏེ། བྱིས་པ་ཚོ་ལ་ཐུན་མོང་དུ་གཙང་ཞིང་དྲོ་སྐྱིད་ལྡན་པའི་འཚོ་བའི་ཁོར་ཡུག་བསྐྲུན་ཡོད། ཤེས་རྟོགས་བྱུང་བར་གཞིགས་ན། སློབ་སྐབས་གསར་པ་དེ་བདེ་བླག་དང་གོ་རིམ་ལྡན་པའི་སྒོ་ནས་འགོ་འཛུགས་རྒྱུ་འགན་ལེན་བྱ་ཆེད། འབའ་ཐང་རྫོང་གི་སློབ་གྲྭ་ཁག་གིས་སྔོན་ལ་འཆར་འགོད་དང་བཀོད་སྒྲིག་ཞིབ་ཚགས་བྱས་ཏེ། སློབ་གྲྭའི་ཁོར་ཡུག་ཕྱོགས་ཡོངས་ནས་གཙང་སེལ་དང་སྒྲིག་བཀོད་སྒྲིག་ཆས་ལ་བདེ་འཇགས་ཞིབ་བཤེར་བྱས་པ་མ་ཟད། ཚན་རིག་འཕྲོད་བསྟེན་གྱི་བརྒྱུད་རིམ་ཧྲིལ་པོ་ལ་ལྟ་སྐུལ་དོ་དམ་ནན་མོ་བྱས་ཏེ། བདེ་འཇགས་ཀྱི་མངོན་མེད་ཉེན་ཁ་སྣ་ཚོགས་ནུས་ཤུགས་ཡོད་རྒུས་མེད་པ་བཟོས་ཏེ། དགེ་སློབ་ཚང་མ་ལ་བདེ་འཇགས་དང་དྲོ་སྐྱིད་ལྡན་པའི་སློབ་གྲྭའི་ཁོར་ཡུག་ཞིག་བསྐྲུན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་རྣམ་པ། དེ་ལས་མང་བའི་གསར་འགྱུར་ལ་གཟིགས་སོང་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་ཨང་ཤེར་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་ཚང་མ་བདེ་མོ། མཐོ་སྒང་ནོར་བུའི་ས་ཆ། སྐྱིད་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་བརྗོད་ནས་འབའ་གི་དོན་དག་བཤད་པ། ཚང་མ་སྐུ་ཁམས་བཟང་། འབའ་སྐད་གསར་འགྱུར་ལ་ལྟ་བར་དགའ་བསུ་ཞུ། ཨ་ནི་ཨ་རིའི་གཟའ་འཁོར་འདིའི་ནང་ལ་ངོ་རིམ་པ་གི་ལས་ཀ་ཆི་ཆི་ལས་ཟེར་ན་ང་ད་ཞུ་ཅི་ཅི་ལྟ་ས་འགྲོ། ཨ་ནི་ཁྱེད་ནི་མ་ངོ་རིམ་པ་གི་ཉི་མ་འགའ་རེ་འདིའི་ནང་ལ་ནི་ལས་ཀ་གསར་པ་ཆི་ཆི་ལས་མེད་ཟེར་མ་ཅི་ཤེས་འོང་། ཨ་ཡ་ནི་ཉི་མ་འགའ་རེ་འདིའི་ནང་ལ་གནམ་གཤིས་ནི་ཉིན་རེ་ཉིན་རེ་ཇེ་དྲོ་ཨ་རེད། ཨ་ནི་ངོ་རེ་རྫོང་ནང་གི་ལས་ཀ་ཆོ་ད། ཨ་ཡ་ནི་མི་མང་སྤྲད་གི་ལས་ཀ་ལས་སང་ཅིག་གི་ང་ཤུ། ཨ་དེ་སྤྲད་ནི་ཤོག་དེ་ངོ་རེ་ཤི་ཀ་གི་དྲོད་ད་ཤོག་ཅི་ཡ་སིན་ཆ་ཇོ་འུ་ཡི་རོ། ཨ་ནི་ངོ་རེ་ཨ་ནི་མ་ཆི་ཤེས་གིར་ཟེར་ན། ཨ་ཡ་ནི་ངོ་རེ་རྫོང་གི་ལྷ་བ་གི་ཆུ་ལོག་ས་ཚུགས་དེ་ནི་ཨ་ནི་ལས་ཀ་ཆེ་ཡ་ནང་གི་ཨང་དང་པོ་ཅིག་ཡིན་རོ། ཨ་ནི་ལོ་སར་ཕར་འཐེན་འགྲོ་དེ་དེ་ཕ་ཤོག་ལས་ཀ་ལ་ལ་ཨ་ཡ་ངོ་རེ་ལས་འགོ་བཙུགས་བཞི་རོ། ཨ་ཡ་ནི་ཨ་དེ་ནི་ངོ་རེ་རྒྱལ་ཁབ་གི་ལས་ས་ནང་ནི་ཨ་ཡ་ནི་འཛམ་གླིང་སྤྱིའི་ནང་ནི་འབའ་ལ་ལུག་ས་གི་ལས་ཀ་ཐོག་ན་མ་ཐོག་ན་ཅི་ཡིན་བཞིན་རེད། ཨ་ནི་ལས་ཀ་ལས་ས་ནང་ནི་ནི་ཨ་ཡ་ཁྲི་ཆ་ཤོག་གི་མ་འདི་འདྲ་བསྐུལ། ཨ་ཡ་མི་ཤོག་ནི་ནི་ཨ་ནི་མ་མི་ཁོ་མི་ཆོ་ཡེ་ཞིག་གི་ཨ་ཡ་མི་ཚང་མ་གི་ཨ་ཡ་ཤི་ཀ་གི་གནམ་གཤིས་ཡག་པོ་འདི་འདྲ་ཤོག་ཅི་ཨ་ནི་སྡུག་རི་ཡེ་མེད་རེད། ཨ་ནི་ལུང་བསྟན་ས་ཚུལ་འདི་བཙུགས་ཐེན་འགྲོ་རེད། ཨ་ཡ་ངོ་རེ་རྒྱལ་ཁབ་ཚང་གི་ཨ་ནི་ནད་པ་མེད་མི་གི་བློ་ཤེས་ཀྱི་མ་ཚད་ལས་ཨ་ནི་ངོ་རེ་རྫོང་ནང་གི་ཁྱིམ་ཚང་ཚང་མས་ཨ་ནི་བློ་ཤོར་རེད། བློ་བདེ་སེམས་བདེ་ཡིན་ཆོག་མེད་རེད། ཨ་ནི་ལས་ཀ་ཆོ་ལས་རྒྱུ་དེ་ཤེས་ཐེན་འགྲོ་རེད། ཨ་ཡ་ཁྱེད་ནི་མ་ངོ་རེ་སློབ་མ་སྤྲད་གི་ལས་ཀ་ཅིག་ཤེས་འོང་། ཨ་ཡ་ནི་ཨ་པ་ལོ་ཉི་མ་འགའ་རེ་དེའི་ནང་ལ་ངོ་རེ་རྫོང་སློབ་གྲྭ་གི་སྒོ་ཁ་ལ་མ་ནི་ཟིང་ཆ་ཆོ་ཟིན་མ་རེད། ཨ་ཡ་ཨ་ཀ་ཏྲ་སློབ་གྲྭ་ཡ་ཚོགས་འོ་རེད། ཨ་ནི་ཚང་མ་མ་དགའ་དགའ་སྤྲོ་སྤྲོ་ཡ་སླེབས་འོ་ཞིག་རེད། ཨ་ནི་ཨ་དེ་ནི་སློབ་སྐབས་གསར་པ་ཡ་འགོ་བཙུགས་ཀྱི་ཐ་གེ་ལུ་མ་རོ། ཨ་ཡ་ནི་ཨ་དེ་ནི་ངོ་རེ་སློབ་གྲྭ་ནང་ནི་ཨ་ནི་ཞང་གི་ཆེ་མེ་སྣ་ཚོགས་སྤེལ་གི་ཁོའི་གྲ་ཡ་དགའ་སི་ཡེ་ཅིག་ཐ་རེད། ཨ་ནི་མི་མང་སློབ་ཆུང་གི་སྒོ་ཁ་ལ་ཨ་ཡ་ནི་བྱ་དགའ་ཡོད་འདི་མི་གི་ཨ་ནི་ཤེས་པ་གི་གྲོགས་ཅིག་དྲི་མེད་རེད། ཨ་ཡ་ནི་དྲི་རྒྱུ་དེ་ནི་ཚང་མ་ནི་ཨ་ཡ་ནང་རི་མགོ་ལ་མྱི་རྐང་མགོ་གཏུག་རྒྱུ་ད། ཨ་ནི་བསམ་བློ་ཀུན་སྤྱོད་གི་ཤེས་པ་ཨ་དེ་ཤོ་ཨ་ཁ་ཤོ་ལ་ཨ་ནི་ཤོད་གི་ཡོད་འདི་མི་གི་ཤེས་པ་ཏག་ཏག་དྲི་བཞིན་རེད། ཨ་ནི་སློབ་ཁང་ནང་ནི་ཨ་ཡ་དགེ་རྒན་ཤོ་གི་གྱོང་ངན་ལ་ཡ་ཆེ་མི་ཚེ་བཞག་བཞིན་ད། ཨ་ཡ་ནི་སྒང་བུ་སྤྲད་ཡ་བཞག་ཨ་འདྲ་མེད་རེད། ཨ་ནི་ཨ་དེ་ནི་ནི་ཨ་ཁ་ཤོ་གི་སེམས་ནང་ནི་པ་བྲེལ་ལྡིང་ལྡིང་ཅིག་ཕ་ཡེ་མེད་རེད། ཨ་ནི་རྫོང་ཞི་ལྷ་ཁང་ནང་ནི་ཨ་ཡ་ཁྱིམ་བདག་གྲ་མི་ཁོམ་མི་ཆོ་ཡེ་ག་ཨ་ནི་འགའ་རེ་གཅིག་གི་ནི་ཀ་ཁུ་བྲིས་རོགས་ཡེ། འགའ་རེ་གཅིག་གི་ཉུང་མི་ཕ་བཟོ་རོགས་ཡེ། ཨ་ཡ་ནི་འོང་ལ་དགེ་རྒན་གྲ་དེ་རོགས་ཡེ་གི་ཨ་ནི་ཨ་ཁ་གྲ་ཕ་གཙང་མ་ཡོང་མ་རེ་ཕ་བཟོ་ཤི་པོ་རེ་ཕ་ཡེ་མེད་རེད། ཨ་ནི་སློབ་གྲྭ་མ་ཚུགས་སྔོན་ལ་ཨ་ཡ་ནི་སློབ་གྲྭ་ཤོག་ནང་ནི་རྐང་བཙུགས་གི་ཨ་ནི་བདེ་འཇགས་ཀྱི་མགོ་ལ་ཕ་ཅིག་ལྟ་སྐུལ་ཡེ་མེད་རེད། ཨ་ཡ་ནི་ཨ་དེ་ནི་ནི་ཨ་ཁ་ཤོ་སློབ་སྐབས་གསར་པ་ནང་ལ་ཨ་ནི་བདེ་བདེ་ཤིག་ཤིག་ཡེ་རྒྱུ་གི་ཐ་རེད། ཨ་ཁ་གྲ་ནི་དགའ་དགའ་སྤྲོ་སྤྲོ་གི་སློབ་གྲྭ་ནས་འགྲོ་ཨ་དེ། ཨ་ནི་མི་སང་ཡ་གྲ་ལ་མི་ཁོམ་མི་ཆོ་ཡེ་གི་ཨ་ནི་ལས་ཧྥུང་ལ་ཕ་སློབ་སྦྱོང་ཡེ་གི་ལས་ཀ་ཡག་པོ་ལས་མེད་རོ། ཨ་ནི་ཟླ་གསུམ་པ་གི་ཚེས་པ་5་ལས་ཧྥུང་གི་ཉི་མ་ཨ་དེའི་ནང་ལོ། ཨ་ནི་ངོ་རེ་རྫོང་གི་གྲོང་ནང་ད། ཨ་ཡ་ཨ་ནི་གྲོང་ཚོ་གང་མི་ཚེ་ལ་ཨ་ནི་ཨ་ཡ་གོས་མང་མང་གྱོན་འདི་མི་གི་དང་བླངས་པ་འདྲི་རི་རྒྱ་ནོ། ཨ་ཡ་ཨ་ནི་ངོ་རེ་ཀྲུང་ཧྲན་ཐང་ཆེན་གོ་ལ་ཨ་ཡ་དང་བླངས་པ་ཤོག་གི་ཨ་ནི་ཡ་རུ་གུས་སྲོལ་ཡེ་དགོས་རྒྱུ་ད། ཨ་ཡ་ཨ་ནི་མི་ཤོག་ལ་སྒྲིག་ལམ་ཡག་པོ་སྲུང་དགོས་རྒྱུ། ཨ་ཡ་ཨ་ནི་བདེན་པ་བདེན་ཐུག་ཡེ་དགོས་རྒྱུ། མི་གྲ་ལ་རོགས་ཡེ་དགོས་རྒྱུ། ཨ་དེ་གྲ་གི་ཨ་ནི་ཆོས་གྲགས་གི་ཡི་གེ་བལྟས་འགྲོ་གོ་ཨ་རེད། ཨ་ནི་རྒན་གསོ་ཁང་གི་ནང་ལ་ཨ་ཡ་ཨ་ནི་སྨན་པ་ཤོག་གི་མི་ཁོམ་མི་ཆོ་ཡེ་གི་ཨ་ཡ་སྒང་གི་ཤོག་གི་ཁྲག་ལྟ་རོགས་ཡེ་རྒྱུ་ད། ཨ་ནི་གཟུགས་པོ་ལ་བརྟག་དཔྱད་གཏོང་རོགས་ཡེ། ཨ་ནི་འོང་ལ་ངོ་རེ་བུ་མོ་དང་བླངས་པ་ཤོག་གི་ཨ་ཡ་ཨ་ནི་འབོད་དེ་ཁོས་གི་ཨ་ནི་སྒང་གི་ཤོག་གི་ལག་པ་ནི་ཕ་བལྟས་མེད་རེད། ཨ་ནི་མོ་ཏོ་ཤང་དང་སུང་ཏོ་ཤང་། ཨ་ཡ་ཨ་དེ་གྲ་གི་གྲོང་ཚོ་གི་འགོ་ཁྲིད་གྲ་གི་ཨ་ནི་ངོ་རེ་དང་བླངས་པ་འདྲི་ཁྲིད་ཡེ་གི་ཨ་ནི་སྡེ་ནང་གི་དེ་ཁ་རེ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 ་ཕར་འགྲོ་ཡེ་གི་ཨ་ནི་ཨ་ཡ་མི་མང་ཤོག་ལ་ཕ་སྲིད་ཇུས་བཤད་རོགས་ཡེ། ཨ་ཡ་ཨ་ནི་མགོ་སྐོར་གཏོང་རྒྱུའི་མགོ་ལ་བཟོ་བཟོ་ཆུ་འདྲ་ཡེ་དགོས་དང་། ཨ་ཡ་ཨ་ནི་འོང་ལ་ཁོའི་གྲ་ལ་རོགས་ཡེ་གི་ཨ་ནི་སྒོ་ལ་སྒོ་ཕ་ཤག་རོགས་ཡེ་ཞུ། ཨ་ཡ་ཨ་ནི་ཕྱི་ཁ་གྲ་ཕ་སེ་རོགས་ཡེ་ཨ་འདྲ་ཡེ་མེད་རེད། ཕྱི་ཁ་གི་གནམ་གཤིས་དེ་དྲང་པོ་ཡིན་གྱི་མ་ཚད་ལས་ཨ་ནི་ངོ་རེ་འབའ་མི་ཤོག་གི་སེམས་པ་དེ་དེ་དེ་ལ་དྲང་པོ་རེད། ལུང་བསྟན་ས་ཚིགས་ནང་གི་ཁྲི་ཆ་གྲ་དེ་འདྲ་བསྐུལ་རྒྱུ་ད། ཨ་ནི་སློབ་གྲྭ་ནང་གི་ཨ་ཁ་ཤོག་གི་ཡི་གེ་འདོན་རྒྱུ། ཨ་ནི་མ་ཚད་འོང་ལ་གྲོང་ཚོ་ནང་གི་ཨ་ནི་སྟོད་ཐུང་མ་མ་གྱོན་འདི་མི་འདྲ་ཡང་འདྲ་མ་འདྲ་ཡེ་རྒྱུ། ལས་ཀ་ལས་སང་རྒྱུ་གི་ང་ཤུ་ཨ་དེ་ད། ཨ་ནི་ངོ་རེ་ཕན་ཚུན་མཛའ་མཐུན་གི་གྲོས་ཁི་ཨ་དེ་ནི་ཨ་ནི་ངོ་རེ་ཤི་པོ་འབའ་ཐང་གི་གང་མི་ཚུལ་ཕ་ཆོད་འདི་ཡོད་རོ། ཨོ་ཡ་ནི་ཨ་རི་གི་འབའ་གི་སང་རྒྱུ་འདི་ཚོ་ཤེས་ཐན་རོ། ཤི་རྗེས་ཕན་ད་ངོ་རེ་འོང་ལ་ཤེས་ཨ་གོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། མཐོ་སྒང་ནང་པའི་ས་ཆ། ཞེས་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་སྦྱོར་ནི་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་སྐད་གསར་འགྱུར་ལ་ལྟ་བར་དགའ་བསུ་ཞུ། ཨ་རིའི་ངོ་རོ་གཟའ་འཁོར་འདིའི་ནང་ལོ་འབའ་གི་ལས་ཀ་ཆི་ཆི་ལས་རེད་ཟེར་ན་ང་ད་ཞུ་ཞིག་ལྟ་ས་འགྲོ། ཧིན་རི་འོ་རོ་ཆི་བཤད་གི་རེད་ཟེར་ན་ཨ་ནི་ལས་ཀ་ཧིན་ཚན་རེ་ཡག་པོ་ལས་རྒྱུ་གི་ཅི་བཤད་འོང་། ཟླ་གསུམ་པའི་གི་ཚེས་པ་13་ནང་ལོ་ནི་འོ་རོ་རྫོང་གི་2026་ལོ་གི་ཨ་ཡ་དམག་མི་གསར་པ་ཕ་ཤེས་བཞི་གི་ལས་ཀ་གི་ཆོ་འདྲི་ཅི་ལས་མེད་རེད། ནི་འོ་རོ་འབའ་ལོ་ཕོ་གསར་དོང་སིང་སིང་འདྲ་ཅི་ཅི་དམག་མི་ཤེས་མེད་རེད། ནི་དམག་མི་ཤེས་ས་དེ་འགུ་ལོ་ཕོ་གསར་11་གི་ཨ་ཡ་དམག་གོས་དང་ཨ་འདྲ་མི་འདྲ་ཚུ་གོན། ནི་ཧོན་ཆུ་ལོ་མི་དུ་དམག་མང་ཆོ་ཅི་ཕ་ཏོག་གི་རྫི་གོ་འདྲ་ཕ་ལོང་མེད་རེད། ནི་དེ་འགུ་ལོ་མི་མང་མི་རྫོང་མ་ཚད་ལོ་ནི་འོ་རོ་རྫོང་བའི་ཧྲུའུ་ཅི་བློ་བཟང་ལྷ་སྒྲོན་དང་ནི་རྫོང་བའི་ཧྲུའུ་ཅི་གཞོན་པ་རྫོང་དཔོན་ཞྭ་ཅིན་པོང་། ནི་འོ་ལ་འོ་རོ་རྫོང་གི་དཔོན་མི་སྤྲོད་དུ་ཚང་མ་ཅིག་འོང་མེད་རེད། ཨ་ནི་ཝང་ཡ་ཁོ་ལ་ཕར་ལོ་ཁ་དོག་ཅིག་བརྗོད། ཨ་ནི་དེ་འདྲ་ཅིག་ལ་ཧོ་མོ་རེད། ཨ་ནི་དཔོན་པོ་ཞིག་གིས་ཁོ་ལ་ཕར་ལྷོ་བཞག་བརྗོད་གི། ཨ་ནི་དམག་ནི་ཕར་སླེབས་འདྲ་རེད་འགྲོ་ལོ་ཝང་ཡ་ཏང་ལ་ཁ་ཕོ་ཡག་པོ་ཉོ་དགོས་སི། ཝང་ཡ་ནི་ལུས་པོ་སྦྱོང་བརྡར་ཕར་ཡག་པོ་སྤྲད་དགོས་སི། ཨ་ནི་བདེན་པ་བདེན་གཏུག་ཕར་ལས་དགོས་སི། ཨ་ནི་ཧ་ཚིག་ནི་སུ་རེད་ཀྱི་ཨ་ནི་ལྟ། ཝང་ཡ་ནི་ཏང་བཟང་གྲས་ཆུ་ནང་ཚུ་བཀུག་ཨ་ནི་འོ་རོ་འབའ་གི་ཐ་ལོ་ཝང་ཡ་སྡུག་རུས་རྒྱོབ། ཨ་ནི་ཡག་པོ་ཕར་ལས་དགོས་ས་སི་མི་རེད། ཨ་ནི་འདི་ཅིག་ཤེས་ཨ་ཤེས། ཝང་ཡ་མི་གཅིག་མང་མི་འགྲོ་ན་ཆུ་ནང་ཚང་མ་ནི་སྐད་སྒྲོག་རེད་འདྲ་རེད། ཨ་ནི་འོ་རོ་ཚང་མ་གི་ཁོ་ལ་ཕར་ཐུ་མི་བྱུང་། ཨ་ནི་ཤི་ཀ་ཨ་དུས་ནང་ལོ་ཝང་ཡ་དམག་མི་འགྲོ་མི་གི་ཕུ་ས་ཚང་མ་ནི་ཨ་ནི་འོ་རོ་རྒྱལ་ཁབ་གི་ཤོད་གི་ཡོད་ས་གི་ས་ཆ་ངོ་མ་ཧ་འདྲ་རེད། ཨ་ནི་འོ་རོ་གུ་ལོ་གོ་ལོ་ཝང་ཡ་ཁྱིམ་ཚང་ཚང་མ་དང་འབྲེལ་བ་ཡོད་དུ་གི་མི་ལས་ཁ་ཅིག་ལ་ལས་མི་རེད། ཨ་ཕ་ནོ་ནོ་ཤི་ནི་གྲུམ་པ་རེད་ཨ་ཤོ། ཨ་ནི་ནག་ཆུ་གི་འགྲམ་ལ་འོ་རོ་རྫོང་གི་ཝང་ཡ་སེམས་ཁྲལ་ནི་ཅིག་གི་མི་སེམས་ལ་ཕན་ཐོགས་ཅིག་གི་ལས་ཁ་ཆོ་འདི་ནི་མི་ཁ་མི་ཆུ་ལས་ནི་བ་ར། ན་འདི་ནི་འོ་རོ་རྫོང་གི་ཝང་ཡ་མགོ་སྒོར་11800་འཇོག་གི་ཨ་ནི་ཆུ་ལོག་གོ་ས་གི་ལས་ཁ་འདི་ཅིག་ལས་མི་རེད། ཨ་ནི་ལས་ཁ་འདི་ནི་འོ་རོ་གྲོང་ནང་དང་ཨ་ནི་ཚོ་ལ་དྲན་དམ་པ་ཨ་འདི་སྤྲད་གི་ཝང་ཡ་ཆུ་འོང་ས་གི་ས་ཆ་གི་ཆོ་ཡིན་མི་རེད། ཨ་ནི་ཧི་མ་འདི་ནང་ལོ་འགའ་རེ་ཅིག་ནི་འོ་རོ་མུ་མུ་ཤོ་ཁོ་ར་རྩིས་མི་རེད། ཨ་ནི་ཝང་ཡ་ཆུ་ཆོ་ལྷེ་བོ་རེ་རུ་སེམས་ཁྲལ་ཆོ་ཅིག་ཡིན་མི་རེད། ཨ་ནི་རྫོང་བའི་དང་སྲིད་གཞུང་གཉིས་ཀྱི་འགན་འགན་འཇོག་གི་ཝང་ཡ་ཆུ་འགྲམ་འདི་ནི་པ་ཅོག་ཅོག་ཅིག་བཟོ་ཐོན་མི་རེད། ཝང་ཡ་ཨ་ནི་འདི་ནི་ཝང་ཡ་ཆུ་ཆོ་ཆེན་གྱི་འོང་ན་ལ་ཀོ་ཐུ་རེ་ས་སི་མི་རེད། ཨ་ནི་ཆུ་ཁ་ཁོ་ལོ་མུ་མུ་ཞིག་ན་འདྲ་ཤིང་ཞིག་ན་འདྲ། ཝང་ཡ་འདི་འདྲ་ཚང་མ་ནི་སེམས་ཁྲལ་ཕུ་ནི་ཡེ་མི་དགོས་གི་ཝང་ཡ་པ་ཅོག་ཅོག་ཡིན་རེད། ཁྱིམ་གཞིས་སྲུང་སྐྱོབ་ཡག་པོ་ཡེ་རྒྱུ་མ་ཚད་ལས་ཨ་ནི་ཁ་ཁ་གི་བདེ་ཐང་ལ་སྲུང་སྐྱོབ་ཡག་པོ་ཡེ་གི། ཨ་ནི་ཤི་ཀ་རེའུ་རེ། ཨ་ནི་མི་ཤོ་ཕྱི་ལ་མ་འགྲོ་ལས་ཁ་ལས་གཞི་དང་ཨ་ནི་ལས་ཁ་སྤྲད་འགོ་བཙུགས་རྒྱུ་གི་དུས་ཚོད་ཨ་འབའ། ཨ་ནི་མི་མང་མི་གཅིག་གི་ཝང་ཡ་བདེ་ཐང་སྤང་ཡི་ལས་གཞི་དང་གཟུགས་པོ་ལྟ་ཤེས་ཡེ་འདྲ་ཡ་གི། ཨ་ནི་མི་ཤོ་ཕ་རྒྱུ་ཚུ་རྒྱུ་མང་མི་ཡེ་མི་དགོས། ཝང་ཡ་བཞུ་རི་སྒུག་མི་དགོས་གི་ཐ་ལོ། ཨ་ནི་འོ་རོ་རྫོང་སྨན་ཁང་གི་ལྟ་ཤེས་ཡོད་ས་ནང་ལ་ཝང་ཡ་ཨ་ནི་སྨན་པ་ལ་ཡ་ལྷོ་ཁྲིའུ་མི་རེད། ཨ་ནི་རྐང་བཙུགས་ལ་ཕ་ལྷོ་མི་ཁྲིད། ཨ་ནི་མི་ཤོ་གི་ཧ་མི་གོ་ཟི་བྲེ་ཕ་ཅི་ལྷོ། ཝང་ཡ་ཨ་ནི་འདྲ་ཡེ་གི་ཨ་ནི་ལས་ཁ་ལ་འཇུག་པ་ཡག་པོ་རེའུ་མི་རེད། ཨ་ནི་ལྟ་བཤལ་གྱི་ལས་ཁ་ལ་ཤེས་ཚོར་འདྲ་ཡག་པོ་འདྲ་རེའུ་མི་རེད། ཝང་ཡ་ཨ་ནི་དུས་རྒྱུན་དུ་གི་ལྟ་བཤལ་ཡེ་རྒྱུ་མ་ཚད་ལོ། ཨ་ནི་འོ་ལ་རྐང་བཙུགས་ལོ། ཨ་ནི་འོ་རོ་ལི་ནས་ཨ་ནོ་མི་ནོ་ལྟ་ས་ལ་བཟོ་མི་རེད། ཨ་ནི་མི་ཚང་མ་ལོ་བདེ་བདེ་སྐྱིད་སྐྱིད་ཡེ་གི་ལས་ཁ་ལས། ཨ་ནི་གི་གེ་འབྲུ་འདྲ་ཡེ་ཐུབ་མི་བཟོ་མི་རེད། ཨ་རིང་གི་འབའ་ཁ་ས་ཆ་ནི་བཤད་ཐེངས་འདྲ་རོ། ཤི་རྗེས་བར་དུ་འོ་ལ་ཤ་ཨ་ཝང་། ཨ་ནི་མི་ཚང་མ་བཀྲ་ཤིས་བདེ་ལེགས། གཟིགས་མོ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་དང་པོའི་ཚེས་26་དང་ཕྱི་ཟླ་3་པའི་ཚེས་14་གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། འབའ་ཐང་གི་ཆུ་ལོག་སྔོན་འགོག་བཅོས་སྐྱོང་ལས་གྲྭའི་ལས་དོན་ཁག་གོ་རིམ་ལྡན་པའི་ངང་ནས་འགོ་ཚུགས་པ། རྫོང་གྲོང་དང་ལྷ་བ་བར་གྱི་གཞུང་ལམ་མགྱོགས་མྱུར་ངང་འཛུགས་སྐྲུན་བྱས་པ། འབའ་ཐང་རྫོང་མི་དམངས་ཁྲིམས་ཁང་གིས་རྒྱལ་སྤྱི་ཡི་བུད་མེད་ཁྲིམས་དཔོན་ཉིན་མོ་ཡི་བྱེད་སྒོ་སྤེལ་བ། འབའ་ཐང་གི་ཆུ་ལོག་སྔོན་འགོག་བཅོས་སྐྱོང་ལས་གྲྭའི་ལས་དོན་ཁག་གོ་རིམ་ལྡན་པའི་ངང་ནས་འགོ་ཚུགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་3་པའི་ཚེས་12་ཉིན། གསར་འགོད་པས་བྱ་ཁྱུང་གྲོང་རྡལ་དང་མོ་ཏོང་ཤང་སོགས་སུ་གནས་པའི་འབའ་ཐང་རྫོང་གི་ཆུ་ལོག་སྔོན་འགོག་བཅོས་སྐྱོང་ལས་གྲྭ་ཡི་ཨར་ལས་བྱ་ཡུལ་དུ་ས་རྐོ་འཕྲུལ་འཁོར་དང་སྐྱེལ་འདྲེན་རླངས་འཁོར་ཕར་འགྲོ་ཚུར་འོང་བྱེད་པ་སོགས་ཀྱི་ལས་ཀ་བྲེལ་འཚུབ་ངང་བྱེད་བཞིན་ཡོད་པ་མཐོང་བ་རེད། འབའ་ཐང་རྫོང་གི་ཆུ་བེད་རྨང་གཞི་ཡི་སྒྲིག་བཀོད་འཛུགས་སྐྲུན་གྱི་གཙོ་གནད་དམངས་འཚོ་ཡི་རྣམ་གྲངས་ཤིག་ཡིན་པའི་ངོས་ནས། ཁྱོན་མ་དངུལ་སྒོར་དུང་ཕྱུར་1་དང་ས་ཡ་8་བཏང་ནས། འབའ་ཐང་རྫོང་གི་གྲོང་ཁྱེར་དང་མཚོ་ལ་གྲོང་རྡལ། སྡོམ་པ། མོ་ཏོ་ཤང་ཨོ་ཏ་གྲོང་དང་། དེ་བཞིན་བྱ་ཁྱུང་གྲོང་རྡལ་གྱི་སོན་ལེན་ལུང་གྲོང་ཚོ་བཅས་གཙོ་གནད་ཆུ་དུམ་ལྔ་ལ་ཆོད་ཡོད། ཕྱོགས་བསྡུས་བཅོས་སྐྱོང་ཆུ་ལམ་གྱི་སྤྱི་ཡི་རིང་ཚད་སྤྱི་ལེ་10.6་ཡོད་པ་དང་། ལོ་10་ཡི་ནང་ཐེངས་གཅིག་འཕྲད་པའི་ཆུ་ལོག་སྔོན་འགོག་གི་ཚད་གཞི་ལ་སླེབས་ཡོད། ཤེས་རྟོགས་བྱུང་བ་ལ་གཞིགས་ན། ཡིག་འབྲུ་16་གི་ཆུ་བཅོས་བྱེད་ཕྱོགས་ཀྱི་མཛུབ་ཁྲིད་འོག་འབའ་ཐང་རྫོང་ཨུད་དང་རྫོང་སྲིད་གཞུང་གི་རྣམ་གྲངས་དེ་དམངས་འཚོ་ཡི་འདུ་འགོད་དང་འཕེལ་རྒྱས་འདུ་འགོད་གལ་ཆེན་ཞིག་ཏུ་བརྩིས་ནས། ལོ་ལྔ་ཚན་14་པའི་2024་ལོར་རྣམ་གྲངས་དེ་ཡུན་རིང་ལས་བརྒལ་བའི་དམིགས་བསལ་རྒྱབ་པའི་མ་དངུལ་སྒོར་ཁྲི་6887་གྲུབ་འབྲས་ཐོབ་པའི་ངང་བརྩོན་ལེན་བྱས་ནས། ལས་གྲྭ་བདེ་བླག་ངང་ལག་བསྟར་བྱ་རྒྱུ་ལ་མ་དངུལ་གྱི་འགན་ལེན་བརྟན་པོ་མཁོ་འདོན་བྱས་པར་མ་ཟད། 2025་ལོ་ཡི་ཟླ་10་པ་ལ་དངོས་སུ་ལས་འགོ་ཚུགས་པ་དང་། ལོ་འདི་ཡི་ཟླ་3་པ་ལ་ཁྱོན་ཡོངས་ནས་ལས་ཀ་དང་ཐོན་སྐྱེད་སླར་གསོ་བྱས་པ་རེད། ཤེས་རྟོགས་བྱུང་བ་ལ་གཞིགས་ན། རྣམ་གྲངས་དེ་2026་ལོ་ཡི་ཟླ་6་པའི་ཚེས་30་ཉིན་ཁྱོན་ཡོངས་ནས་ལས་མཇུག་སྒྲིལ་རྩིས་ཡོད་པ་དང་། དེས་ཁོར་ཡུག་ལེགས་སུ་ནུས་ལྡན་གཏོང་བ་དང་། ཆུ་འགྲམ་གྱི་མཛེས་ལྗོངས་ལེགས་སུ་བཏང་ནས། རྫོང་ཁོངས་ཀྱི་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་ཆུའི་བདེ་འཇགས་ཐོག་འགན་ལེན་བྱ་རྒྱུ་ཡིན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། རྫོང་གྲོང་དང་ལྷ་བ་བར་གྱི་གཞུང་ལམ་མགྱོགས་མྱུར་ངང་འཛུགས་སྐྲུན་བྱས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་3་པའི་ཟླ་མགོ་ལ་རྣམ་གྲངས་འཛུགས་སྐྲུན་གྱི་མཐའ་ཤོག་དང་པོ་ལ་འོད་ཟེར་གྱི་ཚ་རླབས་ཤར་ཞིང་། འབའ་ཐང་རྫོང་གི་AX943་འབའ་ལྷ་ལམ་ མཛེས་སྡུག་ལྡན་པའི་གྲོང་གསེབ་ཀྱི་ལམ་འཛུགས་སྐྲུན་བྱ་ཡུལ་དུ་གང་ས་ལ་དངོས་སྒྲུབ་ཧུར་བརྩོན་གྱི་སྟོབས་ཤུགས་རབ་ཏུ་འཕེལ་བཞིན་ཡོད། རྐང་འདྲེན་འཕྲུལ་འཁོར་གྱིས་སྒྲ་སྒྲོག་བཞིན་ལས་ཀ་བྱེད་པ་དང་། སྐྱེལ་འདྲེན་རླངས་འཁོར་ཕར་འགྲོ་ཚུར་འོང་བྱེད་པ། ཨར་ལས་མི་སྣས་གོ་རིམ་ལྡན་པའི་སྒོ་ནས་དུས་ཆེན་རྗེས་ཀྱི་ཨར་ལས་ཀྱི་རྫོགས་ལྡན་དུས་སྐབས་དམ་འཛིན་བྱས་ཏེ། ལས་དོན་ཁག་ལ་ནུས་ཤུགས་ཡོད་རྒུས་སྐུལ་འདེད་བཏང་ནས། དུས་ཚིགས་དང་པོའི་འཛུགས་སྐྲུན་གྱི་འགོ་ཡག་པོ་བཙུགས་པ་དང་། མྱུར་སྒྲུབ་དང་དཀའ་སྒྲུབ། དངོས་སྒྲུབ། མཐའ་སྒྲུབ་བཅས་ཀྱི་ཐོག་ནས་འགྲིམ་འགྲུལ་འཛུགས་སྐྲུན་གྱི་མདུན་ཤུགས་རོབ་ཡོང་བཏོན་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། རྣམ་གྲངས་དེའི་སྤྱིའི་རིང་ཚད་ལ་སྤྱི་ལེ་34དང་ཚེག་ཆུང་199ཙམ་ཟིན་པ་དང་། ཁྱོན་མ་དངུལ་སྒོར་དུང་ཕྱུར་1དང་ཚེག་ཆུང་4ཟིན་ཡོད། རིམ་པ་གསུམ་པའི་གཞུང་ལམ་གྱི་ཚད་གཞི་ལ་གཞི་བཟུང་ནས་འཆར་འགོད་འཛུགས་སྐྲུན་བྱས་ཤིང་། ཆུ་ཚད་རེ་ཡི་མྱུར་ཚད་ལ་སྤྱི་ལེ་30དང་། ལམ་བཞི་ཡི་ཞེང་ཚད་ལ་སྨི་7དང་ཚེག་ཆུང་5ཡོད། བསྐྲུན་ཚར་རྗེས་བདེ་འཇགས་དང་མགྱོགས་མྱུར། མཛེས་སྡུག་ལྡན་པའི་གྲོང་གསེབ་ཀྱི་འགྲིམ་འགྲུལ་ལམ་གལ་ཆེན་ཞིག་ཏུ་གྱུར། འཆར་འགོད་གཞིར་བཟུང་ན། ལམ་ཐིག་ཡོངས་ཀྱི་སྣེ་གཉིས་ལམ་ངོས་འདིང་བའི་ལས་དོན་ནན་པོ་བྱས་ན། 2026ལོའི་ཟླ་8པ་ལ་ལེགས་གྲུབ་ཟིན་པ་དང་། དེ་རྗེས་འགྲིམ་འགྲུལ་བདེ་སྲུང་དང་དེ་བཞིན་ཞོར་གཏོགས་ལས་གྲྭ་ཁྱོན་ཡོངས་ནས་ལས་དོན་སྤེལ་ཏེ། ལམ་ཐིག་ཡོངས་ལ་རླངས་འཁོར་ཤར་གཏོང་ཐུབ་རྒྱུའི་བརྩོན་ལེན་བྱ་རྒྱུ་ཡིན་པ་རེད། མང་ཚོགས་རེ་སྒུག་དང་སྲིད་གཞུང་གི་ཁ་ཕྱོགས། འབའ་ལྷ་ལམ་བསྐྲུན་པ་དེ་ནི་འབའ་ཐང་རྫོང་གི་འགྲིམ་འགྲུལ་རྨང་གཞིའི་སྒྲིག་བཀོད་ཀྱི་སྤུས་ཚད་མཐོ་རུ་དང་ཕན་འབྲས་ཆེ་རུ་གཏོང་རྒྱུ་ལ་སྐུལ་འདེད་གཏོང་བའི་ལག་ལེན་ཞིག་ཡིན། རྣམ་གྲངས་བསྐྲུན་རྗེས་མང་ཚོགས་ཀྱི་ཕྱི་སྐྱོད་ཆ་རྐྱེན་ལེགས་སུ་ཏན་ཏིག་ཕྱིན་ནས། མང་ཚོགས་ཀྱི་ཕྱི་སྐྱོད་དེ་བས་བདེ་འཇགས་དང་དེ་བས་སྟབས་བདེ། དེ་བས་སྐྱིད་སྣང་དོད་པ་བཅས་ཡོང་བ་མ་ཟད། འབའ་ཐང་རྫོང་གི་གྲོང་གསེབ་འཕེལ་རྒྱས་ཀྱི་འགག་གནད་དང་དཀའ་གནད་གཤོང་ཐུབ་ནས། ཁྱད་ལྡན་ཐོན་ལས་འཕེལ་རྒྱས་དང་མི་སྣ་འགྲོ་འོང་བཅས་ལ་འདེགས་ཤུགས་ནུས་ལྡན་མཁོ་འདོན་བྱས་ཏེ། འབའ་ཐང་རྫོང་གི་དཔལ་འབྱོར་དང་སྤྱི་ཚོགས་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་འགུལ་ནུས་གསར་པ་དང་གསོན་ཤུགས་གསར་པ་རྒྱུན་མཐུད་ངང་སྣོན་རྒྱུ་ཡིན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་རྫོང་མི་དམངས་ཁྲིམས་ཁང་གིས་རྒྱལ་སྤྱི་ཡི་བུད་མེད་ཁྲིམས་དཔོན་ཉིན་མོ་ཡི་བྱེད་སྒོ་སྤེལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་3པའི་ཚེས་10ཉིན་ནི་ཐེངས་ལྔ་པའི་རྒྱལ་སྤྱི་ཡི་བུད་མེད་ཁྲིམས་དཔོན་ཉིན་མོ་ལ། འབའ་ཐང་རྫོང་མི་དམངས་ཁྲིམས་ཁང་གིས་དཀའ་སྤྱད་ལས་སྒྲུབ་ལ་མི་སྐྲག་པ་དང་དྲན་གསོ་ཡི་བྱེད་སྒོ་རབ་དང་རིམ་པ་སྤེལ་ནས། བརྟན་སྲུང་དང་བརྩེ་སེམས་ལ་བརྟེན་ནས་བུད་མེད་ཀྱི་སྟོབས་ཤུགས་མངོན་པར་བྱས་ཡོད། བྱེད་སྒོ་སྤེལ་ཡུལ་དུ། བུད་མེད་ལས་བྱེད་པ་དང་ཉེན་རྟོག་པ་ཚོས་ཕན་ཚུན་ལ་མེ་ཏོག་འབུལ་རེས་བྱས་ནས། ཁྲིམས་འཛིན་གྱི་ཐོག་མའི་བསམ་འདུན་རྒྱུན་འཛིན་བྱས་པ་དང་། འཐབ་ཕྱོགས་དང་པོ་ཡི་བུད་མེད་ཁྲིམས་དཔོན་གྱིས་གྱོད་གཞི་སྒྲུབ་པའི་མྱོང་ཚོར་སྤེལ་རེས་དང་། འགན་འཁྲི་སྒྲུབ་པའི་བསམ་ཕྱོགས་གླེང་རེས་བྱས་པ། དྲང་བདེན་གྱི་ཁྲིམས་གཞུང་གི་བསམ་འདུན། གཞན་ཡང་ཁྲིམས་ཁང་དྲང་བདེན་གངས་རྒྱན་པད་མ་ཡི་འདྲི་གཅོད་ཚོགས་པ་དང་། ད་དུང་འབའ་ཐང་རྫོང་ཧུང་ཤིན་ཐིན་དམར་དམག་སློབ་ཆུང་དུ་ཞུགས་ཏེ། སློབ་གྲྭ་ཡོངས་ཀྱི་སློབ་མ་169ལ་ཁྲིམས་གཞུང་གི་སློབ་འགོ་ཚུགས་པའི་སློབ་ཚན་དང་པོ་ཁྲིད་དེ། བུད་མེད་ཀྱི་འགན་འཁྲི་དེ་ཁྲིམས་གཞུང་དྲིལ་བསྒྲགས་སློབ་གསོ་དང་། གསར་བརྗེ་སློབ་གྲྭ་ཡི་རིག་གནས་བཅས་དང་མཉམ་འདྲེས་གཏིང་ཟབ་བྱས་ནས། ཁྲིམས་འཛིན་ཞབས་ཞུ་ཡི་བརྗེ་རེས་དང་མཉམ་འདྲེས་བྱས་ནས། ལས་བྱེད་པ་དང་ཉེན་རྟོག་པས་དྲང་གཞག་དང་དྲང་བདེན་སྲུང་སྐྱོང་བྱེད་པའི་འབད་བརྩོན་མཉམ་ཤུགས་གཅིག་སྒྲིལ་བྱས་པ་རེད། ད་ཐེངས་ཀྱི་བྱེད་སྒོ་ཡི་ཐོག་འབའ་ཐང་རྫོང་མི་དམངས་ཁྲིམས་ཁང་གིས་དུས་རབས་གསར་པའི་བུད་མེད་ཁྲིམས་དཔོན་གྱི་ལྷག་བསམ་རྣམ་དག་གི་འགན་འཁྲི་མངོན་པར་མ་ཟད། བྱ་སྤྱོད་དངོས་ཐོག་ལག་ལེན་བསྟར་ནས། གཞོན་ནུ་ལོ་ཆུང་འཚར་ལོངས་ཡོང་བ་ལ་སྲུང་སྐྱོང་དང་། ཞི་མཐུན་གྱི་སློབ་གྲྭ་བསྐྲུན་རྒྱུ་ལ་ཁྲིམས་གཞུང་གི་སྟོབས་ཤུགས་བསྣན་ཡོད་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། སོ་བ་ལུང་ཤང་ཉ་མགོ་གྲོང་ཚོ་ཡིས་གྲོང་མིའི་ཐུན་མོང་དཔལ་འབྱོར་བགོ་བའི་ཚོགས་ཆེན་འཚོགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཉེ་ཆར། འབའ་ཐང་རྫོང་སོ་བ་ལུང་ཤང་ཉ་མགོ་ཆུ་ལོག་གནས་སྤོ་གྲོང་གསར་གྱིས་2025ལོར་གྲོང་ཚོ་ཡི་ཐུན་མོང་དཔལ་འབྱོར་བགོ་བའི་ཚོགས་ཆེན་འཚོགས་པ་རེད། དངུལ་བགོ་བའི་ཡུལ་དུ་གྲོང་ཚོ་ཡི་ལས་བྱེད་པས་འདས་ཟིན་པའི་ལོ་གཅིག་གི་གྲོང་ཚོ་ཡི་ཐུན་མོང་དཔལ་འབྱོར་གྱི་གཏོང་ཡོང་གནས་ཚུལ་དང་ཁེ་སྤོགས་བགོ་ཚུལ། དེ་བཞིན་གོང་ལྟར་རྗེས་མའི་འཕེལ་རྒྱས་འཆར་འགོད་ཀྱི་བརྡ་ཁྱབ་ཞིབ་ཕྲ་གཏོང་བ་རེད། རྫོང་ཞིང་འབྲོག་གྲོང་གསེབ་དང་ཚན་རྩལ་ཅུས་ཀྱི་ལས་དོན་མི་སྣས་ཡུལ་དངོས་སུ་གྲོང་ཚོ་ཡི་ཐུན་མོང་དཔལ་འབྱོར་བགོ་བཤའ་ཡི་ལམ་སྲོལ་གསར་འགྲེལ་བྱས་ནས། གྲོང་ཚོ་ཡི་མ་རྐང་དཔལ་འབྱོར་མཉམ་ལས་ཁང་གི་རྩ་འཛུགས་འོག་དུད་ཚང་59ཡི་གྲོང་མི་ཡི་འཐུས་མི་རེ་རེ་བཞིན་ཞིབ་བསྡུར་དང་། མིང་རྟགས་བཀོད་ནས་ཁེ་སྤོགས་བགོ་བའི་དངུལ་གྲངས་གཏན་འཁེལ་བྱས་པས་ཚང་མ་ལ་དགའ་སྤྲོ་ཡིས་ཁེངས་པ་རེད། 2021ལོར་རྫོང་ཨུད་དང་རྫོང་སྲིད་གཞུང་གི་འཆར་འགོད་སྣེ་ཁྲིད་འོག་མིག་སྔར་གྲོང་ཚོ་ཡོངས་ཀྱི་ཡུལ་མི་ཡི་སྡོད་ཁང་དུད་ཚང་43དང་ཆུ་ཚན་དང་ཁྲི་འཛིན་40། གྲོང་ཚོ་ཡི་མཉམ་ལས་དཔལ་འབྱོར་ཚོང་ཁང་ཉེན་སྲུང་དང་གླ་ཁང་46ཡོད་པ། 2025ལོར་གྲོང་ཚོ་ཡི་ཐུན་མོང་དཔལ་འབྱོར་ཡོང་འབབ་སྒོར་ཁྲི་44ལྷག་ཙམ་ཟིན་ཡོད་པ་དང་། གྲོང་མི་རེར་ཆ་སྙོམས་ཁེ་སྤོགས་སྒོར་ཆིག་ཁྲི་5000བགོས་པ་རེད། རྡོ་གཞུང་གྲོང་རྡལ་ཉི་མོ་ལུང་གྲོང་ཚོ་ནི་སྔར་སྐད་གྲགས་དེ་འདྲ་མེད་པའི་གྲོང་ཚོ་ཆུང་ཆུང་ཞིག་ཡིན་ནའང་། དེང་སང་སྦྲང་མ་གསོ་ས་ཡི་ཆེད་ལས་གྲོང་ཚོ་ཞིག་ཏུ་གྱུར་ནས། 2025ལོར་གྲོང་ཚོ་ཡི་མཉམ་ལས་ཚོང་གཉེར་ཡོང་འབབ་སྒོར་ཁྲི་36དང་ཁེ་སྤོགས་སྒོར་ཁྲི་25ལྷག་བགོས་པ་རེད། མོ་ཏོ་ཤང་ལམ་སྔོན་གྲོང་ཚོ་ལ་རྨོ་280ཡོད་པའི་ཀུ་ཤུ་རྟེན་གཞིར་སྐྱེ་སྟོབས་ཀྱི་དཔལ་འབར་བཞིན་ཡོད་ལ། 2025ལོར་གྲོང་ཚོ་ཡོངས་ལ་ཁེ་སྤོགས་སྒོར་ཁྲི་12ལས་བརྒལ་བ་དང་། འབའ་ཐང་རྫོང་ཨུད་དང་རྫོང་སྲིད་གཞུང་གི་བརྒྱུད་རིམ་ལྡན་པའི་བསམ་གཞིག་ལ་བརྟེན་ནས་བཀོད་སྒྲིག་བྱ་རྒྱུ་མཐའ་འཁྱོངས་དང་། རྫོང་ཡོངས་ཀྱི་གོང་འོག་རྣམས་སེམས་ཤུགས་གཅིག་སྒྲིལ་དང་ཧུར་ཐག་གིས་ ལས་འགན་ཁག་དོན་འཁྱོལ་དང་ཕན་འབྲས་ཐོན་རྒྱུ་ལ་སྐུལ་འདེད་གཏོང་བ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། རྫོང་མི་དམངས་སྨན་ཁང་གིས་ལས་ཞུགས་མི་སྣ་ལ་གཟུགས་པོ་བརྟག་དཔྱད་བྱེད་འགོ་ཚུགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་གསུམ་པའི་ཚེས་10ཉིན་འབའ་ཐང་རྫོང་མི་དམངས་སྨན་ཁང་གི་གཟུགས་པོ་བརྟག་དཔྱད་ལྟེ་གནས་སུ་སྒྲིག་ལམ་ཡག་པོ་བསྲུངས་ཏེ་བདེ་ཐང་ལག་ཁྱེར་ལས་པ་དང་ལས་རིགས་ཁག་གི་གཟུགས་པོ་བརྟག་དཔྱད་བྱེད་མཁན་ཤིན་ཏུ་མང་། དེའི་རྐྱེན་གྱིས་གཟུགས་པོ་བརྟག་དཔྱད་ལྟེ་གནས་ཀྱིས་ཀྱང་ནད་ཐོག་སྨན་བཅོས་ཀྱི་སྨན་དོན་མི་སྣ་མང་དུ་བཏང་ནས་གཟུགས་པོ་ལ་བརྟག་དཔྱད་བྱེད་པའི་ནུས་ཤུགས་ཆེ་རུ་གཏོང་བ་དང་། མང་ཚོགས་ཀྱི་སྒུག་པའི་དུས་ཚོད་ཇེ་ཐུང་གཏོང་ཡོད། ཆེད་དོན་མི་སྣ་བཀོད་སྒྲིག་བྱས་ནས་ཡུལ་དངོས་ཀྱི་གཟུགས་པོ་བརྟག་དཔྱད་བྱེད་པའི་ལས་དོན་ཁག་འགྲན་ཟླ་བདེ་བླག་ཡོང་བའི་འགན་ལེན་བཅས་བྱས་ཏེ་ཚང་མས་སྟབས་བདེ་དང་མགྱོགས་མྱུར་ངང་བརྟག་དཔྱད་བྱེད་ཐུབ་པ་རེད། ཁེ་ལས་ཀྱི་ལས་ཀ་སླར་གསོ་བྱེད་པའི་གོམ་སྟབས་དང་། དེ་བཞིན་ལས་རིགས་མི་འདྲ་བའི་ལས་བཟོའི་བདེ་ཐང་གི་དགོས་མཁོ་ལ་དམིགས་ཏེ་བརྟག་དཔྱད་བྱེད་པའི་ཇུས་གཞི་བཟོས་པ། ད་དུང་གཟུགས་པོའི་གཞི་རྩའི་གནས་ཚུལ་ལ་ཁྱོན་ཡོངས་ནས་དཔྱད་དཔོག་བྱེད་པ་མ་ཟད། ལས་འགོ་དང་ཐོན་སྐྱེད་བྱ་ཚུགས་བྱེད་པའི་ལས་གནས་ཀྱི་ཁྱད་ཆོས་དང་ཟུང་འབྲེལ་བྱས་ཏེ་འདུས་འདྲིལ་གཅོང་ནད་ལ་བརྟག་དཔྱད་བྱེད་པ་སོགས་དམིགས་སའི་རང་བཞིན་གྱི་རྣམ་གྲངས་མང་དུ་བཏང་ནས་དབུགས་ལམ་སོགས་འགོས་ནད་ལ་གཙོ་གནད་ཞིབ་དཔྱད་བྱས་པ། དེ་དང་ཆབས་ཅིག་གཟུགས་པོ་བརྟག་དཔྱད་བྱེད་རིང་དུ་ཤེས་རྟོགས་བྱུང་བའི་བདེ་ཐང་གི་གནད་དོན་སྣ་ཚོགས་ཚན་རིག་དང་མཐུན་པའི་ཐབས་ཇུས་གྲོས་འགོ་བཏོན་རོགས་བྱས་པ་རེད། གོམ་སྟབས་རྗེས་མ་ལ་འབའ་ཐང་རྫོང་མི་དམངས་སྨན་ཁང་གཟུགས་པོ་བརྟག་དཔྱད་ལྟེ་གནས་ཀྱིས་ལས་འགོ་དང་ཐོན་སྐྱེད་བྱ་ཚུགས་བྱེད་པའི་མང་ཚོགས་ཀྱི་བདེ་ཐང་དགོས་མཁོ་མུ་མཐུད་དམིགས་ནས་ཞབས་ཞུ་བརྒྱུད་རིམ་ཟམ་མི་ཆད་པ་ལ་ལེགས་སུ་གཏོང་བ་དང་ཞབས་ཞུའི་སྤུས་ཚད་མཐོ་རུ་གཏོང་བ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་རྣམ་པ། དེ་ལས་མང་བའི་གསར་འགྱུར་ལ་གཟིགས་སོང་ན་སྐུ་ཉིད་ད་དུང་བརྙན་ཤེལ་འོག་གི་ཨང་བཤེར་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་ཚང་མ་བདེ་མོ། མཐོ་སྒང་ནང་པའི་ས་ཆ་ཞེས་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་བརྗོད་ནས་འབའ་གི་དོན་དག་བཤད་པ། ཚང་མ་སྐུ་ཁམས་བཟང་། འབའ་སྐད་གསར་འགྱུར་ལ་ལྟ་བར་དགའ་བསུ་ཞུ། ཨ་ནི་ཨ་རིའི་གཟའ་འཁོར་འདིའི་ནང་ལ་ངོ་རིམ་པ་གི་ལས་ཀ་ཆི་ཆི་ལས་ཟེར་ན་ཨ་ང་འདི་ཞུ་ཅི་ཅི་ལྟ་ས་འགྲོ། ཨ་ནི་ཨ་རི་གཙོ་བོ་ན་འདི་ཨ་ཡ་མི་མང་དང་འབྲེལ་བ་ཡོད་འདི་མི་གི་ཨ་ནི་དོན་དག་སྣ་ཁ་གསུམ་པའི་བཤད་ཀྱི་ནོ། ཨ་ཡ་ནི་སྣ་ཁ་གསུམ་པ་འདི་ཆི་རེད་ཟེར་ན་ཨ་ཡ་ནི་ངོ་རི་ཤི་ཁུ་གཉིས་པ་ངོ་རི་སི་དང་ཡིན་ན་ནི་ཤོ་ཆུ་ཟེར་གི་ཨ་ནི་ཤི་ཁུ་གཉིས་པ་འདི་ཚུ་ཡོང་བཟོ་ཡེད་ཀྱི་ད། ཨ་ཡ་ནི་ཤི་པོ་ཆང་ར་གི་ཡ་ཨ་ནི་ཡ་འཛུགས་སྐྲུན་ཡེད་ཀྱི། ཨ་ཡ་ནི་འོང་ལ་ངོ་རི་གི་སློབ་གྲྭ་ནང་གི་ཟས་རིགས་བདེ་འཇགས་ལ་ནི་ལྟ་སྐོར་ཡེད་ཀྱི་སྣ་ཁ་གསུམ་པ་འདི་རེད། ཨ་ནི་འདི་བས་ནི་ངོ་རི་འདི་འབྲེལ་བ་ཡོད། ཨ་ཡ་ནི་ཚང་མ་ཚུར་ཅིག་ཉོ་ཧོ། ཨ་ནི་དང་པོ་ནི་ངོ་རི་ཨ་ཡ་ཤི་ཁུ་གཉིས་པ་འདི་ཚུ་ཡོང་བཟོ་ཡེད་ཀྱི་གི་ནི་ལས་ཀ་འདི་མ་ཅིག་ཡེད་འོང་། ཨ་ནི་འདི་ནི་ངོ་མ་ཆེན་གི་ཨ་ཡ་ངོ་རི་སེམས་དྲོ་འདི་མི་གི་ལས་ཀ་ཅིག་རེད། ཨ་ལོ་ངོ་རི་འབའ་ཐང་རྫོང་གི་ཨ་ཡ་ནི་ཤི་ཁུ་གཉིས་པ་འདི་ཨ་ཡ་འཇོག་པ་ཡེད་གི་ཚུར་ཡོང་བཟོ་ཡེད་འོ་བཞིན་རེད། ཨ་ནི་ཨ་ཕ་ལོ་ངོ་རི་གི་འབྲུ་ལ་བཙོང་ས་ཀ་ཀོ་ལོ་ཨ་ཡ་ནི་ལས་ཀ་ལས་མི་ཤོག་མི་ཁོམ་མི་ཆོག་ཡེད་གི་ཨ་ནི་ལོང་ངོ་ཏྲེ་ཡ་ཕེ། ཨ་ཡ་ནི་ངོ་རི་ས་གོ་ཆུ་འགྲོ་ས་ད་ཨ་ནི་གཉེར་གཏད་ས་གི་བུ་གུ་ཨ་འདི་ཏྲ་ཚུར་ཡོང་བཟོ་ཡེད་གོ་བཞིན་རོ། ཨ་ནི་ལས་ཀ་ཨ་འདི་ནི་2025ལོ་གི་ཨ་ཡ་ཟླ་11པ་ནས་འགོ་བཙུགས་ལས་འོ་བཞིན་རེད། ཨ་ནི་ཨ་འདི་ནང་ལ་འགྲོ་སོང་ཆེན་དུ་ཨ་ཡ་ཁྲི་1650ཙམ་གཏོང་བཞིན་རེད་ཨ། ཨ་ནི་ཤི་ཁུ་ཨ་ན་ན་བདུན་ཙམ་ཅིག་ཡོང་ལས་ཡེད་གི་བཞིན་རེད། ཨ་ཡ་ཨ་ནི་ཨ་འདི་ནང་འདུག་མི་ཨ་དེ་ཁ་332ཙམ་ཡོད་བཞིན་རེད། ཨ་ནི་ཨ་འདི་ནི་གཙོ་བོ་ཆི་ཆི་ལས་གི་བཞིན་ཟེར་ན་ཨ་ཡ་ཆུ་མ་འགྲོ་ས་ད། ཨ་ནི་ངོ་རི་གི་གཉེར་གཏད་ས། ཨ་ནི་ལམ་ཏྲ་ཚུར་ཡོང་བཟོ་ཡེད་གི་བཞིན་རེད། ཨ་ནི་ཨ་འདི་མ་ཚད་ལོང་ལ་ཨ་ཡ་གློག་ཆས་ད་ཨ་ནི་ཤོང་། ཨ་ཡ་ཨ་ནི་ངོ་རི་བདེ་འཇགས་གཏུག་ས་ཨ་འདི་ཏྲ་ཆི་མེད་སྣ་ཚོགས་ལས་གི་བཞིན་རེད། ཨ་ནི་ལས་ཀ་ཨ་འདི་ལས་གོ་རེ་ཨ་ཡ་ངོ་རི་ཤི་ཁུ་ནི་འདུག་འདི་མི་མི་མང་ཤོས་གི་འཚོ་བ་ལ་ལ་ཨ་ཡ་ཨ་འདི་ཤི་ཟེར་རེ་འོ་རོ། ཨ་ནི་འདུག་ས་ཨ་འདི་ཡ་ཤི་པོ་བཟོ་རྒྱུ་མ་ཚད་ལས་ཨ་ཡ་ཨ་ནི་ཆེན་གི་ལས་ཀ་ཨ་འདི་ནི་ངོ་རི་ཞིང་འབྲོག་མང་ཚོགས་གི་ཨ་ཡ་འོང་སྒོ་དང་འབྲེལ་བ་སྣང་། ཨ་ནི་ཨ་འདི་ཆི་རེད་ཟེར་ན་ཨ་ཡ་ངོ་རི་འབའ་ཞིང་ནང་གི་ཨ་ནི་ཞིང་ལས་དང་ཡུལ་སྐོར་མཉམ་འབྲེལ་གི་ཨ་ནི་ཤི་པོ་ཆང་ར་ཨ་འདི་རེད། ཨ་ནི་ཨ་རི་ནི་ཨ་ཡ་ངོ་རི་ཤི་པོ་ཆང་ར་གི་ཨ་ནི་རྩིས་དེ་ན་ཨ་འདི་ཡ་ཅིག་ལོང་ཐོན་རོ། ཨ་ཡ་ཨ་ནི་ཨ་འདི་ནི་ངོ་རི་མཐོ་སྒང་གི་ཨ་ནི་ཡུལ་ལྗོངས་གསར་པ་ཅིག་ཡིན་ཚུལ་ཅིག་བསྟན་འོང་རོ། ཨ་ནི་ལས་ཀ་ཨ་འདི་ནང་ལ་ཨ་ཡ་འགྲོ་སོང་དེ་ཨ་ནི་ཆེན་དུང་ཁྲི་4323ཅིག་འགྲོ་བཞིན་རོ། ཨ་ནི་ཨ་འདི་ནང་འོང་ལ་ཨ་ཡ་ཤི་པོ་ཆང་ར་ད་ཨ་ཡ་ནི་དཔེ་ཆ་ལྟ་ས་ཨ་ནི་ཤི་ཤིང་ཅིག་པ་ཆང་ས་ཨ་ན་འགའ་ཅིག་བཟོ་གི་བཞིན་རོ། ཨ་ནི་ལས་ཀ་ཨ་འདི་ཕ་ཚོད་ཚོད་ཟིག་ཅིག་ཡིན་ན་ཨ་ཡ་2026ལོ་གི་ཟླ་11པ་ལ་ནི་ལས་ཀ་ཨ་འདི་ལས་ཐེངས་ཅིག་ཆགས་ཀྱི་ནོ། ཨ་ནི་ལས་ཀ་ཨ་འདི་ཕ་ལས་ཐེངས་རེ་ཨ་ཡ་ཨ་འདི་རྦད་དེ་ཨ་ནི་ངོ་རི་སྡེ་གི་ཨ་ནི་ཐུན་མོང་དཔལ་འབྱོར་མགོ་ལ་ཕ་དོ་དམ་ཡེད་གི་བཞིན་རེད། ཨ་ནི་ཨ་འདི་ནི་ངོ་རི་ཐུན་མོང་དཔལ་འབྱོར་གི་ཡོང་སྒོ་ལ་ཕན་ཐོགས་ཡོད་ཀྱི་མ་ཚད་ལས་ཨ་ནི་འོང་ལ་ཀ་ཁུག་གི་ཟ་མ་ཟ་ས་ད་ཨ་ཡ་འདུག་ས་ཨ་འདི་ཕྱོགས་གི་ཡོང་སྒོ་ལ་ཡར་འོང་རྒྱུ་གི་ཕན་ཐོགས་ཡོད་རེད། ཨ་ནི་ངོ་རི་མི་མང་ཤོས་གི་ཨ་ཡ་ཁ་ཁི་དགུ་ལོ་དགུ་ལ་ ཨ་ནི་ཡུལ་སྐོར་གི་ཟ་མ་ཟ་ཐུབ་རྒྱུ་མ་ཚད་ལས་ཨ་ནི་ཚང་མ་ཡ་ཕྱུག་པོ་རེད་ཨ་གོ། ཨ་ནི་འདུག་ས་ཨ་དུ་སྐྱིད་པོ་རེད་རྒྱུ་ད། ཨ་ཡ་ཨ་ནི་གི་གི་ལ་སེམས་སྐྱིད་པོ་སྒྲུབ་རྒྱུ་མ་ཚད་ལས་ཨ་ནི་འོང་ལ། ཨ་ཡ་ངོ་རིག་གི་འཚོ་བ་དེ་ལ་ཕར་སྐྱིད་པོ་གཏོང་བ་གི། ཨ་ཡ་ཨ་དེ་དེ་ལ་ངོ་རིག་ཨ་ཀ་ཤོག་གི་ཟས་རིགས་བདེ་འཇགས་ཨ་དུ་ནི་ཨ་ཡ་མི་ཚང་མ་གི་དུས་རྒྱུན་སེམས་ཁྲལ་འདི་ཅི་ཅི་ཡང་པས། ཨ་ནི་ཨ་རེ་ནི་ངོ་རིག་འབྲེལ་ཡོད་ལས་ཁག་གི་ཨ་ཡ་ངོ་མ་ཆེན་གི་ལག་ལེན་གཏུག་བཞི་རོ། ཨ་ནི་ཟླ་གསུམ་པ་གི་ཚེས་པ་19ཉིན་པ་ལ་ཨ་ཡ་ཨ་ནི་ངོ་རིག་རྫོང་གི་ཁྲོམ་ར་ལྟ་སྐུལ་དོ་དམ་ཅུས་གི་ཨ་ཡ་ལས་ཁུངས་འགའ་ཅིག་དང་འབྲེལ་བ་ཡེ་ཤེས་གི་ཨ་ནི་ངོ་རིག་རྫོང་ནང་གི་སློབ་གྲྭ་ཤོག་ད་ཨ་ཡ་ཨ་ནི་རྫོང་ཞིག་གསོ་ཁང་ཨ་ཡ་དེ་ཤོག་ནང་ལ་2026ལོ་གི་ཨ་ཡ་ཤེས་ལྡན་སློབ་སྐབས་གི་ཨ་ནི་སློབ་ར་གི་ཟས་རིགས་བདེ་འཇགས་ད་ཨ་ཡ་ཨ་ནི་ཨེ་དེ་གི་རིམ་པ་ཨ་དེ་ཤོག་ལ་ཕ་ཨ་ནི་ལྟ་སྐོར་ཅིག་ཡེ་ཞིག་རེད། ཨ་ནི་ལས་དོན་མི་སྣ་ཤོག་གི་ཨ་ཡ་ཨ་ཙག་དེ་ནི་ཕ་ལྟ་རྒྱུ་ད། ཨ་ནི་རྩིས་ཐོ་ལ་ཕ་ལྟ་རྒྱུ། ཨ་ཡ་ཨ་ནི་ཨ་ཙག་དེ་ནི་ཕ་ཨ་ནི་གྲི་ཏོ་ཡེ་རྒྱུ། ཨ་ནི་ཨ་འདྲི་ཤིག་ཚོགས་འདྲི་ཡེ་ཤེས་གི་སློབ་གྲྭ་གི་ཨ་ཡ་ཟ་ཁང་ནང་གི་ཨ་ནི་ཟ་མ་གི་སྤུས་ཀ། ཨ་ནི་འོང་ལ་ཟ་མ་ཉོ་ས། ཨ་ཡ་ཨ་ནི་ཨ་དེ་འདྲ་ལས་ཀ་ལས་སྟངས། ཨ་ཡ་ཨ་དེ་འདྲ་ལྟ་རྒྱུ་མ་ཚད་ལས། ཨ་ནི་འོང་ལ་ཟས་རིགས་དེ་ཆི་འདྲ་ཡིན་ཞིག་རེད་ཕ་ཅིག་ལྟ་མེད་རེད། ཨ་ནི་ཨ་དེ་གདོང་ལ་ཨ་ཡ་མི་ཟླ་10ཐམ་པ་དེ་ཕར་འགྲོ་ཡེ་ཤེས་གི་ཕ་ལྟ་རེད། ཨ་ཡ་ཨ་ནི་ཨ་དེ་ནང་ལ་ཨ་ཡ་བདེ་འཇགས་གི་ཨ་ནི་ཉེན་ཁ་ཆེ་བོ་ད། ཨ་ཡ་ཨ་ནི་སྒྲིག་ལམ་ལ་འགལ་འདི་མི་གི་གནས་ཚུལ་ཟིན་མ་འདྲ་བུད་ཞིག་མ་རེད་ཨ། ཨ་ནི་མི་རེ་ས་འགའ་རེ་འགའ་རེ་ཅིག་ཨ་ཡ་ཨ་ཙག་དེ་ནི་ཕ་ཨ་ནི་འབྲེལ་ཡོད་ལས་ཁུངས་ཤོག་གི་ཨ་ཡ་ཕ་རྒྱུ་ཅོ་ཅིག་གཏུག་བཅུག་ཞིག་རེད། ཨ་ཡ་ནི་ཨ་རེ་མགོ་ཤེས་ཀྱི་ཤོག་ནི་ནི་ཨ་ཡ་ངོ་རིག་འབའ་མི་ཚང་མ་གི་ཨ་ཡ་ཐུགས་ཁུར་དང་རྒྱབ་སྐྱོར་ཤོག་ལ་ཨ་ནི་ཁ་བྲལ་ཐུབ་མ་རོ། ཨ་ནི་ངོ་རིག་ཤོག་ཤུགས་ཅི་ཡི་གི་ཨ་ཡ་ལས་ཀ་ཨ་དེ་ཤོག་དེ་ཕ་ཡག་པོ་ན་ལས་ཐུབ་རྒྱུ་ད། ཨ་ཡ་ཨ་ནི་ངོ་རིག་ཚང་མ་གི་སློབ་གྲྭ་གི་ཟས་རིགས་བདེ་འཇགས་མགོ་ལ་ཕ་སེམས་ཁུར་ཅི་ཡི། ཨ་ཡ་ཨ་ནི་ངོ་རིག་ཕ་ཡུལ་དེ་ཨ་ཡ་ཇེ་ཡག་དང་ཇེ་དགའ་འོང་རྒྱུ་མགོ་ལ་ངོ་རིག་ཤོག་ཚང་མ་གི་ཨ་ནི་ཤུགས་ཅི་རྒྱོབ་ཧོ། ཨ་ཡ་ཨ་ནི་ཨ་རེ་གི་འབའ་གི་སང་ཅི་ན་ཙོ་ཤེས་ཐན་འདྲི་རོ། ཤེས་ཀྱི་བེ་ད་ངོ་རིག་འོང་ལ་ཤེས་ཨ་གོང་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། གཟིགས་མོ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་2པའི་ཚེས་10དང་ཕྱི་ཟླ་3པའི་ཚེས་28གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། འབའ་ཐང་རྫོང་གིས་2026ལོ་ཡི་དམངས་ཆེན་འཐུས་མི་ཡི་གྲོས་འགོ་དང་སྲིད་གྲོས་ཨུ་ཡོན་གྱི་གྲོས་གཞི་ལས་གྲྭའི་ཚོགས་འདུ་འཚོགས་པ། འབའ་ཐང་གིས་ཤེས་ལྡན་ཀུ་ཤུ་སྲུང་སྐྱོང་དོ་དམ་གྱི་རྩ་གནད་གསོ་སྐྱོང་བྱས་པ། འབའ་ཐང་གིས་ཞབས་ཞུ་ལེགས་སུ་བཏང་ནས་མང་ཚོགས་ཀྱི་སྨན་བཅོས་འགན་ལེན་བྱས་པ། འབའ་ཐང་རྫོང་གིས་2026ལོ་ཡི་དམངས་ཆེན་འཐུས་མི་ཡི་གྲོས་འགོ་དང་སྲིད་གྲོས་ཨུ་ཡོན་གྱི་གྲོས་གཞི་ལས་གྲྭའི་ཚོགས་འདུ་འཚོགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་གསུམ་པའི་ཚེས་26ཉིན་འབའ་ཐང་རྫོང་གིས་2026ལོ་ཡི་མི་དམངས་འཐུས་ཚོགས་ཀྱི་འཐུས་མིའི་གྲོས་འགོ་དང་སྲིད་གྲོས་ཨུ་ཡོན་གྱི་གྲོས་གཞི་ལས་གྲྭའི་ཚོགས་འདུ་འཚོགས་ནས་2025ལོ་ཡི་གྲོས་འགོ་དང་གྲོས་གཞི་ལས་དོན་ལ་ཕྱོགས་བསྡོམས་དང་ཕྱིར་དྲན་བྱས་ཏེ། 2026ལོ་ཡི་ཞིབ་ཕྲ་ཡི་ལས་དོན་བཀོད་སྒྲིག་བྱས་པ་རེད། རྫོང་ཨུའི་རྒྱུན་ལས་ཨུ་ཡོན་རྒྱུན་ལས་རྫོང་དཔོན་གཞོན་པ་ཧུའུ་ཡུང་གིས་ཚོགས་འདུ་ཡི་གཙོ་སྐྱོང་གནང་བ་དང་འབྲེལ་གསུང་བཤད་ཀྱང་གནང་བ་རེད། རྫོང་མི་དམངས་འཐུས་ཚོགས་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་གཞོན་པ་ཉི་མ་དང་རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་དགྲ་འདུལ་སོགས་ཚོགས་འདུར་ཕེབས་པ་དང་འབྲེལ་གྲོས་གཞི་ལས་དོན་ལ་བསམ་འཆར་བཏོན་པ་རེད། ཚོགས་འདུའི་ཐོག་རིམ་ཁག་སྡེ་ཚན་ཁག་གིས་ལངས་ཕྱོགས་གསུམ་བརྟན་པོར་བླངས་ནས་སྒྲུབ་ཕྱོགས་དམ་འཛིན་བྱེད་དགོས་པ་དང་། ཆབ་སྲིད་ཀྱི་ལངས་ཕྱོགས། མི་དམངས་ཀྱི་ལངས་ཕྱོགས། དངོས་སྒྲུབ་ཀྱི་ལངས་ཕྱོགས་བཅས་བརྟན་པོར་བླངས་ནས། ཚད་མཐོ་བའི་ཆབ་སྲིད་ཀྱི་རང་རྟོགས་ལ་བརྟེན་ནས་སྒྲུབ་རྒྱུ་ལ་དམ་འཛིན་ཡག་པོ་བྱེད་པ་དང་། དམངས་དོན་གྱི་བརྩེ་སེམས་ཟབ་ཏུ་གཏོང་བ་མ་ཟད། དཀའ་གནད་སེལ་བ་དང་འཕེལ་རྒྱས་ལ་སྐུལ་འདེད་གཏོང་བའི་དམ་འཛིན་ཏན་ཏིག་བྱས་ནས། ལས་དོན་སྒྲུབ་རྒྱུ་ཡི་སྤུས་ཚད་མཐོ་རུ་གཏོང་དགོས། འབྲེལ་གཏུག་གི་ལྷུ་ཚིགས་དང་བརྟག་ཞིབ་ཀྱི་ལྷུ་ཚིགས། དོན་འཁྱོལ་གྱི་ལྷུ་ཚིགས་བཅས་དམ་འཛིན་ཏན་ཏིག་བྱེད་པ་དང་། མ་སྒྲུབ་གོང་དང་སྒྲུབ་བཞིན་པ། སྒྲུབ་རྗེས་བཅས་འབྲེལ་གཏུག་གསུམ་གྱི་ལམ་ལུགས་དོན་འཁྱོལ་ནན་པོ་བྱེད་པ། འཐབ་ཕྱོགས་དང་པོ་ལ་ཟུར་འཇོག་བྱས་ནས། གནས་ཚུལ་དངོས་ཐོག་དང་སྐད་ཆ་དྲང་མོ་ཉན་པ། མཐུན་སྦྱོར་མཉམ་འགུལ། ལྟ་ཞིབ་ཞིབ་བཤེར་བཅས་ཀྱི་ལམ་སྲོལ་ལ་ཤུགས་སྣོན་བརྒྱབ་སྟེ། སྒྲུབ་འགན་འཁུར་མཁན་ཚན་པ་ཁག་གིས་འགོ་ཁྲིད་དང་པོས་ཕྱི་ཡི་འགན་འཁྲི་འཁུར་བ་དང་དམ་འཛིན་བྱེད་དགོས་པ། ལས་ཀའི་དོ་དམ་འགོ་ཁྲིད་ཀྱིས་ཐད་ཀར་དམ་འཛིན་དང་གཙོ་གཉེར་ཚན་པས་སྣེ་ཁྲིད་ཀྱི་ནུས་པ་འདོན་སྤེལ་བྱས་ནས། རང་འགུལ་ངང་གྲོས་མོལ་བྱེད་པ་དང་གཞོགས་འདེགས་ཚན་པའི་ཁྱོན་ཡོངས་ཀྱི་འདུ་ཤེས་ཟབ་ཏུ་བཏང་ནས། གཞོགས་འདེགས་ཧུར་ཐག་བྱེད་དགོས་པ་སོགས་ནན་བཤད་གནང་བ་རེད། རྫོང་མི་དམངས་འཐུས་ཚོགས་ཀྱི་འཐུས་མིའི་ལས་དོན་ཨུ་ཡོན་ལྷན་ཁང་དང་། རྫོང་སྲིད་གྲོས་གྲོས་གཞི་ཨུ་ཡོན་ལྷན་ཁང་གི་འགན་འཁུར་བློ་མཐུན་དང་། གྲོས་གཞི་སྒྲུབ་འགན་འཁུར་མཁན་སྡེ་ཚན་ཁག་གི་འགན་འཁུར་བློ་མཐུན་གཙོ་བོ་བཅས་ཚོགས་འདུར་ཞུགས་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་གིས་ཤེས་ལྡན་ཀུ་ཤུ་སྲུང་སྐྱོང་དོ་དམ་གྱི་རྩ་གནད་གསོ་སྐྱོང་བྱས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་གསུམ་པའི་ཚེས་25ཉིན། འབའ་ཐང་རྫོང་ཞིང་འབྲོག་གྲོང་གསེབ་དང་ཚན་རྩལ་ཅུས་ཀྱིས་ཞིང་པའི་དགོས་མཁོ་སྦྲེལ་མཐུད་བྱས་ཏེ། དཀར་མཛེས་ཁུལ་ཞིང་འབྲོག་ཅུས་ཀྱིས་རིགས་གཅིག་མཁས་ཅན་གདན་དྲངས་ནས། རྟེན་གཞི་ཡི་འཐབ་ཕྱོགས་དང་པོ་ལ་བྱས་ཏེ། ཤེས་ལྡན་ཀུ་ཤུ་དོ་དམ་གྱི་རྩ་གནད་གསོ་སྐྱོང་བྱས་པ་རེད། གསོ་སྦྱོང་བྱ་ཡུལ་དུ་རིགས་གཅིག་མཁས་ཅན་ཚོགས་པས་གནས་ཚུལ་ལ་ལྟ་ཞིབ་ཞིབ་ཕྲ་བྱས་པ་དང་། རྒྱུན་གཏན་གྱི་དོ་དམ་སྲུང་སྐྱོང་བྱེད་སྟངས་སོགས་ཤེས་རྟོགས་ཞིབ་ཕྲ་བྱས་པར་མ་ཟད། འདེབས་འཛུགས་དུད་ཚང་ལ་ཐོན་སྐྱེད་བྱེད་རིང་འཕྲད་པའི་ལག་རྩལ་གྱི་དཀའ་གནད་ངོ་ཐོག་གདོང་འཕྲད་ཀྱིས་ཉན་པ་རེད། དཔྱིད་དུས་ཀྱི་ལུད་ཆུ་དོ་དམ་དང་ནད་འབུ་ཡི་གནོད་འཚེ་སྔོན་འགོག་ཚོད་འཛིན་སོགས་འགག་རྩ་ཡི་ལྷུ་ཚིགས་ལ་དམིགས་ནས། རིགས་གཅིག་མཁས་ཅན་གྱིས་དཔེ་སྟོན་དང་སློབ་ཁྲིད་བྱས་ཏེ་གོ་སླ་བ་དང་བཀོལ་སྤྱོད་བདེ་བའི་དངོས་སྤྱོད་བྱ་ཐབས་སུ་བསྒྱུར་ནས། ཞིང་པས་ཉན་ཐུབ་པ་དང་བེད་སྤྱོད་ཐུབ་པ། ཕན་འབྲས་དངོས་ཐོན་པ་བཅས་ཀྱི་འགན་ལེན་བྱས་པ་རེད། ཤེས་རྟོགས་བྱུང་བ་ལ་གཞིགས་ན། མོ་ཐོ་ཤང་ལྷོ་མདོ་གྲོང་ཚོ་ཡི་ཀུ་ཤུ་རྟེན་གཞི་ཡི་རྒྱ་ཁྱོན་མུའུ་200་ལྷག་ཙམ་ཟིན་ཡོད། 2025་ལོར་ལྷོ་མདོ་གྲོང་ཚོ་ཡི་ཀུ་ཤུ་ཐོན་ལས་ཀྱི་མཉམ་ལས་ཁེ་སྤོགས་སྒོར་120000་ལས་བརྒལ་བ་དང་། དུད་ཚང་རེ་ལ་ཆ་སྙོམས་ཡོང་འབབ་2665་འཕར་ནས། མང་ཚོགས་ཀྱིས་ཐོན་ལས་འཕེལ་རྒྱས་གཏོང་བའི་ཡིད་ཆེས་དང་སེམས་ཤུགས་ཆེ་རུ་ཕྱིན་ཡོད། སློབ་ཁྲིད་བྱེད་སྟངས་གསར་གཏོད་དང་ཁྱབ་གདལ་བཏང་ནས། ཀུ་ཤུ་འདེབས་འཛུགས་དང་བོད་བྱ་གསོ་སྤེལ་སོགས་ཀྱི་ལག་རྩལ་གསོ་སྦྱོང་བྱས་ནས། ཞིང་པ་136་ལ་ཕན་ཐོགས་པ་དང་། གཙོ་གནད་ཐོན་ཁུལ་གྱི་འདེབས་འཛུགས་ཚང་མ་ལ་ཁྱབ་ནས། མང་ཚོགས་ལ་ཐོན་ལས་འཕེལ་རྒྱས་ཁྲོད་རྒྱུན་མཐུད་ངང་ཕན་ཐོགས་པ་དང་། འབའ་ཐང་རྫོང་གི་གྲོང་གསེབ་དར་རྒྱས་ལ་ཐོན་ལས་ཀྱི་སྒུལ་ཤུགས་ཆེན་པོ་བསྣན་ཡོད་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་གིས་ཞབས་ཞུ་ལེགས་སུ་བཏང་ནས་མང་ཚོགས་ཀྱི་སྨན་བཅོས་འགན་ལེན་བྱས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་གསུམ་པའི་ཚེས་26་ཉིན། གསར་འགོད་པས་འབའ་ཐང་རྫོང་མི་དམངས་སྨན་ཁང་དུ་བཅར་འདྲི་བྱེད་སྐབས་ཤེས་རྟོགས་བྱུང་བ་ལ་གཞིགས་ན། ཉེ་དུས་སྨན་ཁང་དུ་ཆམ་ནད་དང་མི་བདེ་བའི་རང་བཞིན་གྱི་སྣ་ནད་སོགས་དབུགས་ལམ་གྱི་ནད་གཞི་ཕོག་པའི་ནད་པའི་གྲངས་འབོར་མངོན་གསལ་དོད་པོས་ཇེ་མང་དུ་ཕྱིན་ཡོད་པ་རེད། མང་ཚོགས་ཀྱི་སྨན་བཅོས་བྱེད་སྟངས་སྟབས་བདེ་ཡོང་བའི་འགན་ལེན་བྱ་ཆེད། འབའ་ཐང་རྫོང་མི་དམངས་སྨན་ཁང་གིས་སྨན་བཅོས་བརྒྱུད་རིམ་ཁྱོན་ཡོངས་ནས་ལེགས་སུ་གཏོང་བ་དང་། སྨན་བཅོས་ཀྱི་ཕན་འབྲས་ཆེ་རུ་བཏང་ནས། སྨན་ཐོ་འགོད་པའི་གྲོན་བསྡུ་ཡི་སྐར་ཁུང་མདུན་དུ་སྨན་བཅོས་བྱེད་མཁན་ཚོས་གོ་རིམ་ལྡན་པའི་སྒོ་ནས་གྲལ་སྒྲིག་པ་དང་། སྨན་དོན་མི་སྣས་རང་འགུལ་ངང་མདུན་དུ་བསྐྱོད་དེ། བློ་འདྲི་ཁྲིད་སྟོན་དང་མི་རྒྱུག་ལམ་སྟོན་གྱི་ཞབས་ཞུ་མཁོ་འདོན་བྱས་ནས། མང་ཚོགས་ཀྱིས་སྒུག་པའི་དུས་ཚོད་ཇེ་ཐུང་དུ་བཏང་ཡོད། སྨན་དོན་མི་སྣས་ཚད་ལྡན་ངང་གཟུགས་པོར་བརྟག་དཔྱད་བྱས་ཏེ། ནད་པའི་ནད་རྟགས་དང་། ནད་རྒྱུ། སྨན་སྤྱོད་སྟངས་བཅས་ཤེས་རྟོགས་ཞིབ་ཕྲ་བྱེད་པ་དང་། བརྟག་དཔྱད་བཅས་ཟུང་འབྲེལ་བྱས་ནས། རང་གཤིས་ཅན་གྱི་སྨན་བཅོས་ཇུས་གཞི་དང་། སྨན་དོན་མི་སྣས་ངང་རྒྱུད་རིང་པོས་ནད་རིགས་རིགས་གཉིས་ཀྱི་ནད་རྟགས་ཁྱད་པར་དང་། སྨན་བཅོས་བྱེད་ཐབས་ཚད་ལྡན་དུ་གཏོང་བ། རྒྱུན་གཏན་གྱི་འགོག་སྲུང་ཤེས་བྱ་བཅས་ཚན་རིག་ཁྱབ་གདལ་བཏང་ནས། མང་ཚོགས་ལ་ཚན་རིག་དང་མཐུན་པའི་སྒོ་ནས་ཁྲིད་སྟོན་བྱས་པ་རེད། ཤེས་རྟོགས་བྱུང་བ་ལ་གཞིགས་ན། མང་ཚོགས་ཀྱི་སྨན་བཅོས་དགོས་མཁོ་སྐོང་ཆེད། རྫོང་མི་དམངས་སྨན་ཁང་གིས་ད་དུང་སྨན་བཅོས་ཀྱི་བརྒྱུད་རིམ་ལེགས་སུ་གཏོང་བ་དང་། སྨན་བཅོས་ཀྱི་དུས་ཚོད་རིང་དུ་གཏོང་བ་སོགས་ཀྱི་བྱ་ཐབས་སྤྱད་དེ། ནུས་པ་ཆེ་རུ་བཏང་སྟེ། ནུས་ཤུགས་ཡོད་རྒུས་མང་ཚོགས་ཀྱི་བདེ་ཐང་སྲུང་སྐྱོང་བྱ་རྒྱུ་ཡིན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་རྣམ་པ། དེ་ལས་མང་བའི་གསར་འགྱུར་ལ་གཟིགས་བསམ་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་ཨང་ཤེར་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་ཚང་མ་བདེ་མོ།